ད་ཁ་སང་ང་ཚོ་འདི་ནས་ག་རེ་འགྲོ་རེད་ཟེར་དུས་སྒང་ལ། དུས་དེ་རིང་གི་ཡུལ་གཅིག་གྲོགས་པོ་ཡང་། ཚིག་ལན་གཉིས་གཅིག་ལ་རྣམ་རྟོག་གིས། སྒྲོ་བཏགས་ནས་སང་ཉིན་བཏང་མེད་འདྲ། ཉེ་རང་གི་འཛིན་པ་འདི་ནས་ཆོད་གསུངས་དུས་སྒང་ལ། དེ་ག་རེ་གསུང་དགོས་རེད་ཟེར་དུས་སྒང་ལ། ད་ང་ཚོ་གྲོགས་པོ་ཉེ་པོ་འཆམ་པོ་ཡིན་ཟེར་ནས་འགྱུར་བ་ཁྱོན་ནས་མེད་པ་འདྲ་བོ་བསམ་བློ་མ་བཏང་ཟེར། ངེས་པར་དུ་འགྱུར་འགྲོ་ཡ་དེ་འདྲ་ཡོད་རེད་ཟེར། ཁ་སང་ནས་ཞུ་ཡ་དེ་རེད། དང་པོ་དེ་ནི་དཔེ་སོ་སོ་གྲོགས་པོ་དཔེ་འཆམ་པོ་དེ་འདྲ་ཡིན་པ་ཡིན་ན་ཡང་བར་ཨུ་ཙི་ལ་ཡ་དེ་ནི་ཅིག་ཚིག་སྐད་ཆ་བཤད་སྟངས་ཅིག་གི་ཐོག་ནས་མ་འགྲིག་པ་བྱས་ནས་ཁོ་གཉིས་ཡང་མཐུན་པོ་མེད་པ་ཆགས་འགྲོ་གི་རེད་ཟེར། ཨ་ནི་དཔེ་དགྲ་ནང་བཞིན་དེ་འདྲ་ཆགས་འགྲོ་ཡ་དེ་འདྲ་འདུག་ཨ་ཟེར། དེ་ནི་སྒང་ལ་མཐའ་གཅིག་ཏུ་དཔེ་ངའི་ག་རེ་ཟེར་གྲོགས་པོ་ཡིན་ཟེར་ནས་དེ་ལ་ཡ་ཧ་ཅང་གི་ཆགས་ཞེན་ཆེན་པོ། མཐའ་གཅིག་ཏུ་ངའི་དགྲ་ཡིན་ཟེར་ནས་ཧ་ཅང་གི་སྡང་ཞེན་ཆེན་པོ་མ་བྱེད་ཟེར། ཡང་དགྲ་ཡིན་ན་ཡང་ང་ཚོ་འདི་འདྲ་ཡོང་གི་རེད་ཟེར། དཔེར་ན་ཚེ་སྟོད་ལ་དགྲ་ཡིན་པ་ཡིན་ན་ཡང་ཡང་ཚེ་སྨད་ལ་དཔེ་ཁོ་གཉིས་ཕན་ཚུན་ཅིག་འཆམ་པོ་ཆགས་ནས་ཡང་དཔེ་གྲོགས་པོ་དཔེ་ཧ་ཅང་གི་དེ་ནས་བློ་ཐུབ་དེ་འདྲ་ཆགས་འགྲོ་ཡ་དེ་འདྲ་ཡང་འདུག་ཨ་ཟེར། དེ་ང་ཚོ་མཐོང་ཆོས་ལ་ཡོད་རེད་བ། འོ་དེ་འདྲའི་སྒང་ལ་ཡང་ང་ཚོ་མཐའ་གཅིག་ཏུ་དགྲ་མཐའ་གཅིག་ཏུ་གཉེན་ཟེར་ཡ་དེ་ཁོ་སོ་སོ་གི་འཛིན་པ་ནང་བཞིན་དུ་དེ་འདྲའི་གི་ངེས་པ་ཅིག་མ་རེད། མདོར་བསྡུས་བཞག་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཁ་སང་ཡུལ་གྱི་ག་རེ་གསུང་ཆོས་སྐབས་དེ་རེད། འདི་སྔོན་དུ་ལ་དབུ་མ་རིན་ཆེན་ཕྲེང་བའི་སྐབས་ཀྱི་དེ་གསུང་ཆོས་ནང་ལ་ག་དུས་ཡིན་ན་དེ་ཤུགས་ཆེན་པོ་གསུང་གི་འདུག་དེ་ངས་དགོས་པ་ཆེན་པོ་འདུག་བསམ་སྟེ། ག་རེ་ཟེར་དུས་ཧ་ཅང་གི་ཆགས་ཞེན་ཆེན་པོ་མ་བྱེད། ཧ་ཅང་གི་སྡང་ཞེན་ཆེན་པོ་མ་བྱེད་ཟེར་ཡ་དེ། དེ་དཔེ་གོ་རྒྱུ་ཆེན་པོ་འདུག་བསམ་སྟེ། ང་ཚོ་དཔེ་དེ་ག་དཔེ་ཚད་ལས་བརྒལ་བའི་ཆགས་ཞེན་བྱེད། ཚད་ལས་བརྒལ་བའི་འདོད་པ་བྱེད་བཞག་པ་ཡིན་ན་དེ་གི་མགོ་ལོག་ཆེན་པོ་སྲིད་དགོས་རེད་ཟེར། འོང་དེ། ཡང་ད་དེའི་འོག་ཏུ་ལ་འདི་ང་ཚོ་དེའི་འོག་ཏུ་མ་བྱས་ལོག་ནས་དེ་ནི་ཨ་ནི་ག་རེ་གསུང་གི་འདུག་ཟེར་དུས་སྒང་། སྤྱིར་དཔལ་འབྱོར་དུ་རློམ་པའི་སྲིད་འབྱོར་ཡང་ཟེར། ཕྱེ་ལེབ་ལ་མར་མེ་ཁང་བཟང་བཞིན་ཟེར། མཛེས་མཛེས་ལྟར་སྣང་བའི་བསླུ་བྲིད་ཀྱིས། གཏན་བདེ་བའི་སྲོག་རྩ་གཅོད་བྱེད་ཡིན་ཟེར། ད་འདི་དཔེ་གཅིག་གི་སྒོ་ནས་གསུངས་ཡོང་གི་འདུག་དཔེར་ན་ང་ཚོ་དེ་གློག་གི་འོད་དང་མཆོད་མེ་དང་དེ་འདྲའི་འོག་ལ་ཡ་དེ་ནས་འཕུར་དེ་ཉིད་མེ་ལེབ་དེ་འབུ་བཞིན་འདུག་ཁོ་ག་རེ་མཐོང་གི་རེད་ཟེར་དུས་སྒང་ལ་མཆོད་མེ་འོད་དང་དེ་ཚོ་དཔེ་ཁོ་རང་ཁང་བཟང་དང་མཛེས་པོ་དང་དེ་འདྲའི་ཡག་པོ་ཞིག་མཐོང་ནས་དེ་ནས་འོད་ཀྱི་སྒང་ལ་སླེབས་ཡོང་གི་རེད། གཟུགས་ལ་ཆགས་པའི་དབང་གིས། དེ་ལ་ཆགས་པའི་དབང་གིས་ཕར་ཕྱོགས་ལ་སླེབས་ཡོང་དུས་སྒང་ལ་མེ་གིས་ཚིག་འགྲོ་གི་རེད་ཁོ། མེ་གིས་ཚིག་ནས་ཁོ་གི་ཚེ་སྲོག་དེ། གཏན་བདེ་བའི་ཁོ་རང་གི་ཚེ་སྲོག་དེ་ཡང་ཤོར་འགྲོ་གི་འདུག་ཨ། དཔེ་དེ་ནང་བཞིན་དུ། ང་རང་ཚོ་དཔལ་འབྱོར་ཟེར་ཡ་དེ་ང་ལ་ཡ་དཔེ་བདེ་སྐྱིད་ཚང་མ་སྒྲུབ་ཐུབ་མཁན་དེ་ད་དཔེ་རྒྱུ་དཔལ་འབྱོར་དེ་ཡིན་བསམ་ནས་དེ་འདྲ་ཅིག་སོ་སོ་གི་དེ་ནས་ཚོར་བསྡད་དགོས་རེད། ཡིན་ན་ཡང་སྤྱིར་ཟེར་དུས་སྒང་ལ་འདི་སྤྱིར་ཟེར་དུས་སྒང་ལ་རྐྱེན་ངན་དང་རེད་པ། སོ་སོ་ལ་ཡ་དེ་ནས། འོ་དེ། རྐྱེན་ངན་དང་ཆག་སྒོ་སློང་མཁན་གྱི་གཞི་གཅིག་རེད། དངོས་གནས་བྱས་ན་ང་ཚོ་དཔལ་འབྱོར་ཟེར་ཡ་དེ་དང་དེ་ཚོ་ཁོ། སོ་སོ་ལ་རྐྱེན་ངན་བྱུང་ཡ་དང་ཆག་སྒོ་སློང་ཡ་གི་གཞི་གཅིག་རེད། ཡིན་ན་ང་རང་ཚོ་དེ་ལ་ཡ་ག་རེ་འདྲ་བོ་ཁྲིད་འགྲོ་གི་རེད་ཟེར་དུས་སྒང་ལ་ཡ། དཔལ་འབྱོར་དང་དེ་འདྲ་ཡོད་པ་ཡིན་ན་ད་དཔེ་དངོས་གནས་དྲང་གནས་དཔེ་སོ་སོ་ལ་བདེ་སྐྱིད་ཚང་མ་དེ་ལ་བརྟེན་ནས་ཡོང་གི་རེད་བསམ་པ་འདྲ་བོ་ཅིག་དེ་འདྲ་གི་རློམ་གི་རེད། རློམ་ཟེར་དུས་སྒང་ལ་སོ་སོ་གི་དེ་འདྲ་ཅིག་བསམ་བློ་ནང་ལ་ཡ་དེ་འདྲ་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་ད་གི་ཕྱེ་མ་ལེབ་དེ་ནས་མེ་ལ་ཡ་དེ་ནས་ཁོ་ཡག་པོ་དང་མཛེས་པོ་རེད་བསམ་ནས་དེ་ལ་འཁོར་སོང་ན་ཁོ་སྲོག་རྩ་གཅོད་གི་འདུག་དེ་ནང་བཞིན་ང་རང་ཚོ་ཡ་དཔལ་འབྱོར་ལ་མཐའ་གཅིག་ཏུ་དཔེ་དེ་ལ་ཡ་དེ་ནས་ཁོ་ཅིག་ཡིད་བརྟན་འདྲ་བོ་བྱེད། དེ་ལ་མཐའ་གཅིག་ཏུ་བརྩོན་པ་འདྲ་བོ་རྐྱང་རྐྱང་བྱས་ནས་བསྡད་བསྡད་པ་ཡིན་ན། འོ་དེ་ནང་བཞིན་སོ་སོ་གི་དེ་ནས་གཏན་གྱི་བདེ་བ་གི་སྲོག་རྩ་ཚང་མ་དེ་དེ་ལ་དེ་ནས་འཇོམས་འགྲོ་གི་རེད། འོ་ན་ད་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ་ང་ཚོ་ལ་དཔལ་འབྱོར་དགོས་ཀྱི་ཡོད་རེད། ནམ་རྒྱུན་ནས་འོ་དཔལ་འབྱོར་ཟེར་དེ་སྤྱིར་བཏང་གི་ཆ་ནས་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་དུས་མི་གི་སྤྱི་ཚོགས་ནང་ལ་ཡ་འདི་ནས་མི་ཚེ་སྐྱེལ་དགོས་དུས་སྒང་ལ་དཔལ་འབྱོར་དགོས་ཀྱི་ཡོད་རེད། ཡིན་ན་ཡང་མཐའ་གཅིག་ཏུ་དེ་ཁོ་ན་མ་གཏོགས་གཞན་དག་དེ་ཅིག་འདི་ནས་བསམ་བློ་མ་བཏང་ནས་བསྡད་བསྡད་པ་ཡིན་ན་དེ་ནི་མགོ་སྐོར་ཐེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེས་གསུངས་འདུག་ཡ། དཔལ་འབྱོར་ཁོ་ན་ལ་བརྟེན་ནས་སོ་སོ་ལ་བརྟེན་ནས་བདེ་སྐྱིད་འབྱུང་གི་རེད་བསམ་པ་གི་དེ་ནི་གི་བསམ་བློ་དེ་གཡག་ཞར་ར་གི་རྩྭ་ཟ་བ་ནང་བཞིན་རེད། གཡག་ཞར་གོག་གི་རྩྭ་ཟ་འོང་དུས་སྒང་ལ་ག་རེ་ཟེར་ཕྱེད་ཀ་ཅིག་ཟ་ཐུབ་ཕྱེད་ཀ་ཟ་མ་རག་པ་དེ་འདྲ་ཅིག་ཆད་པས་ཆོད་པ་འདྲ་བོ་ཅིག་མ་གཏོགས་ཟ་ཡ་རག་གི་ཡོད་མ་རེད། འོ་དེ་ནང་བཞིན་ཕྱོགས་གཅིག་མ་གཏོགས་དེ་ནི་མ་མཐོང་བ་ཆགས་སོང་པ་ཡིན་ན་དཔེ་ཐབས་སྐྱོ་བོ་རེད། ངེས་པར་དུ་སོ་སོ་ལ་གང་འདོད་པའི་བདེ་སྐྱིད་དེ་དཔལ་འབྱོར་ལ་ཡ་གཏུག་དགོས་ཀྱི་འདུག་ཡིན་ན་དཔལ་འབྱོར་ཁོ་ན་ལ་བརྟེན་ནས་ཡོང་གི་འདུག་ཟེར་ཡོང་གི་མི་འདུག་འོ་ན་ད་ག་རེ་དགོས་ཀྱི་འདུག་ང་ཚོ་བདེ་སྐྱིད་ཞེས་པའི་བདེ་བ་དེ་ངེས་པར་དུ་ངོས་ཟིན་ཐུབ་པ་ཅིག་དགོས་ཀྱི་རེད། བདེ་བ་ག་རེ་རེད་ཟེར་ཏེ་ང་ཚོ་ལུས་ཚོར་ལ་བརྟེན་པའི་བདེ་བ་གཅིག་དང་སེམས་ཚོར་ལ་བརྟེན་པའི་བདེ་བ་གཅིག་བདེ་བ་གཉིས་ཡོང་དགོས་རེད། སྡུག་བསྔལ་ལ་ཡང་དེ་ནང་བཞིན་གཉིས་ཡོད་རེད། ལུས་ཚོར་གྱི་བདེ་སྡུག་དེ་ཚོ་དཔལ་འབྱོར་ལ་བརྟེན་ནས་ག་ལ་གང་འཚམ་གྱི་ཐོག་ནས་སྐོང་ཐུབ་ཀྱི་ཡོད་རེད། ཁ་སང་ཞུ་བ་དེ་རེད། ཡིན་ན་སེམས་ཚོར་བདེ་བ་ཟེར་ཏེ་སེམས་ཚོར་སྡུག་བསྔལ་ཟེར་ཡ་དེ་དཔལ་འབྱོར་རྐྱང་པ་ལ་བརྟེན་ནས་རྩ་བ་ཉིད་ནས་དེ་ནས་སེལ་ཐུབ་ཀྱི་ཡོད་མ་རེད། དཔེར་ན་ང་ཚོ་སེམས་པ་མ་སྐྱིད་པ་དེ་ང་སྨན་ཁང་ནང་འགྲོ་ནས་ཨ་ནི་ངའི་སེམས་པ་སྐྱིད་པོ་མི་འདུག་སྨན་ཁང་ནང་ཅིག་ཨེམ་ཆི་ལ་ཅིག་སྟོན་དགོས་འདུག་ཟེར་ཡ་མི་འདུག་རེད་བ། ང་ཚོ་སེམས་པ་སྐྱིད་པོ་མི་འདུག་ང་དཔེ་ཁྱོན་ནས་སེམས་པ་སྐྱིད་པོ་མི་འདུག་སེམས་དཀའ་ངལ་འདུག་ང་དེ་ནས་སྨན་ཁང་ནང་འགྲོ་གི། ཡང་ན་རྒྱ་སྨན་ལ་གཏོང་གི། བོད་སྨན་ལ་གཏོང་གི། དེ་སྐད་ཆ་དེ་མི་འདུག་ང་མགོ་ན་གི། དེ་ནས་གྲོད་ཁོག་ཅིག་ཅིག་ཅིག་ལུས་པོ་ན་བ་དེ་ལ་སྨན་པ་ལ་སྟོན་ཡ་འདུག་གཤག་བཅོས་བྱེད་ཡ་འདུག་སྨན་སྤྲད་ཡ་འདུག་འོ་ན་སེམས་ཀྱི་ན་ཚ་དེ་བཅོས་ཡ་ལ་ད་སྨན་པ་སར་འགྲོ་ནས་གཤག་བཅོས་བྱེད་ཡ་ནི་མི་འདུག་སེམས་ཀྱི་ན་ཚ་ལ་ཕན་པའི་སྨན་ནི་ཉོ་ཡ་མི་འདུག་འོ་ན་ད་ག་རེ་བྱེད་དགོས་རེད། ད་སེམས་ཀྱི་ན་ཚ་དེ་ཁྱོན་ནས་སེལ་ཐབས་འདྲ་བོ་ད་དེ་ལ་ཡ་ཅིག་བཅོས་ཐབས་འདྲ་བོ་མེད་རེད་པས། ཡོད་རེད་པས། འོ་ད་སེམས་ཀྱི་ན་ཚ་ཟེར་ཡ་དེ་ཁོ་ནང་གི་བསམ་བློ་གི་འཁྱེར་སྟངས་ཅིག་གི་ཐོག་ནས་སེམས་ཀྱི་དཀའ་ངལ་དེ་ཡོང་གི་རེད། ད་དེ་ཡོང་དུས་སྒང་ལ་ཡང་ཁོ་བསམ་བློ་བཏང་ཕྱོགས་ཅིག་འགྱུར་བ་བཏང་ན་ཁོ་སེམས་ཀྱི་དཀའ་ངལ་དེ་སེལ་ཐུབ་ཡ་ཅིག་འགྱུར་བ་ཅིག་བཏང་མ་ཐུབ་ན་ཁོ་དཀའ་ངལ་དེ་རིམ་པས་བྱས་ནས་བསྡད་བསྡད་མཁན་ཅིག་རེད། འོ་ན་ད་དེ་འདྲ་ཡིན་པ་ཡིན་ན་སེམས་འགྱུར་བ་ག་འདྲ་བཏང་དགོས་ཀྱི་རེད། ནམ་རྒྱུན་ནས་ང་ཚོ་ཆོས་ཟེར་དེའི་ནང་ནས་ཀྱང་ནང་ཆོས་ཟེར་གྱི་འདུག་ཆོས་ཟེར་ཡ་དེ་ག་རེ་ཟེར་དུས་སྒང་ལ་བཅོས་པའི་དོན་རེད། བཟོ་བཅོས་རྒྱག་ཡ་གི་དོན་དག་རེད། ཆོས་ཟེར་ཡ་དེ་བཟོ་བཅོས་རྒྱག་ཡ་གི་དོན་དག་རེད་བ། ཆོས་ཟེར་དེ། ཆོས་བྱེད་དགོས་གོ་རེད། ཆོས་ལ་སློབ་སྦྱོང་བྱེད་དགོས་རེད་ཟེར་ཏེ་ང་ཚོ་ཆོས་ཆོས་ཆོས་མང་པོ་ཟེར་བྱེད་དུས་དེ་ལ་ག་རེ་ཟེར་དགོས་རེད་ཟེར་དུས་དོན་དག་དེ་བཟོ་བཅོས་རྒྱག་པ་གི་དོན་དག་ཅིག་བཤད་དགོས་རེད། ཆོས་ཟེར་ཆོས་ཤིང་བཅོས་པའི་དོན་རེད། ག་རེ་བཅོས་དགོས་གོ་རེད། རང་རང་སོ་སོ་གི་རྒྱུད་ཀྱི་ལུས་ངག་ཡིད་གསུམ་དེ་བཟོ་བཅོས་ཅིག་རྒྱབ་དགོས་གོ་རེད། དེའི་ནང་ནས་ཀྱང་སོ་སོ་གི་ནང་གི་བསམ་བློ་དེ་བཟོ་བཅོས་ཅིག་རྒྱབ་དགོས་རེད། ནང་གི་བསམ་བློ་དེ་བཟོ་བཅོས་ཅིག་མ་བརྒྱབ་པ་ཡིན་ན་སོ་སོ་ལ་གང་འདོད་པའི་བདེ་བ་དེ་ཏག་ཏག་ཅིག་ཐོབ་ཐུབ་ཀྱི་ཡོད་མ་རེད། འོ་སྐད་ཆ་འདི་བཤད་པའི་ཐོག་ནས་ནང་ཆོས་ཟེར་ཡ་འདིའི་ནང་ནས་ཀྱང་ཡང་སྒོས་ལྷག་པར་ཅན་དུ་སེམས་ཁམས་རིག་པ་ཟེར་ན་མི་འདུག་ནང་ཆོས་ཀྱི་ད་མཐའ་སྐོར་རུ་སྐོར་མང་པོ་ཅིག་བྱས་པ་ཡིན་ན་ཡང་ག་རེ་རྩ་བ་དེ་ག་རེ་བཤད་བསྡད་ཡོད་རེད། རང་རང་སོ་སོ་གི་དེ་ལ་སློབ་སྦྱོང་བྱེད་མཁན་གྱི་གང་ཟག་དེ་གི་སེམས་རྒྱུད་དེ་ཅིག་ཡག་པོ་ཅིག་ལ་ཕར་བཟོ་བཅོས་རྒྱག་ཡ། འོ་དེ་འདྲའི་དོན་ཐབས་ལམ་ཅིག་གསུངས་བསྡད་ཡོད་རེད། སྟོན་བསྡད་ཡོད་རེད། འོ་དེ་ངེས་པར་དུ་ཚོར་དགོས་འདུག་ཡ་ད་དེ་འདྲའི་དཔལ་འབྱོར་ལ་ཡང་མཐའ་གཅིག་ཏུ་དེ་ནི་མགོ་འཁོར་བསྡད་པ་ཡིན་ན་ཡང་དེ་འདྲ་ཡོང་དགོས་རེད་ཟེར། ད་དེ་འདྲ་ཡོད་གསུང་གི་རེད། ད་དེ་འོག་ཏུ་ག་རེ་གསུང་གི་འདུག་ཟེར། དོན་དྲིལ་ན་མྱུར་དུ་འོང་ངེས་ཤིང་ཟེར། ད་དོན་དག་མར་བསྡུས་བཞག་པ་ཡིན་ན་ང་ཚོ་འཆི་བ་མི་རྟག་པ་ཟེར་དུས་ཁོ་མགྱོགས་པོ་ཡོང་གི་རེད་ཟེར། དེ་ནམ་ཞིག་འོང་བ་ཆ་མེད་ལ་ཟེར། འོ་ན་དེ་ཚོ་ག་དུས་ཡོང་གི་རེད་ཟེར་ན། འོ་དེ་ངེས་པ་ཡོད་མ་རེད་ཟེར། ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིས། ད་ཁོ་གཅིག་སླེབས་སོང་ན་ལྡོག་ཐབས་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ཕྱི་ལོགས་ཀྱི་དམག་འདྲ་བོ་དང་དེ་འདྲ་ཡོང་པ་ཡིན་ན་ཡང་དེ་ཁ་གཏད་ལ་ཅིག་ཡང་སོ་སོ་ཁ་གཏད་བཅག་མཁན་གྱི་མི་མང་པོ་ཅིག་དེ་ནས་གྲ་སྒྲིག་བྱས་བསྡད་པ་ཡིན་ན་གཅིག་བྱས་ན་ཕར་ལྡོག་ཐུབ་སྲིད་པ་ཞིག་རེད། ཕྱི་ལོགས་ཀྱི་དགྲ་འདྲ་བོ་དེ་འདྲ་དམག་འདྲ་བོ་དེ་འདྲ་ཡིན་པ་ཡིན་ན། འཆི་བའི་དགྲ་དེ་གཅིག་འཆི་བདག་གི་དགྲ་དེ་གཅིག་སླེབས་སོང་པ་ཡིན་ན། ད་ཁོ་ལྡོག་ཐབས་རྩ་བ་ཉིད་ནས་ཡོད་མ་རེད། རེད་བ། སངས་རྒྱས་ཚེ་དཔག་མེད་ཀྱི་དེ་ནས་པང་ཁ་ལ་དེ་ནས་བསྡད་བསྡད་པ་ཡིན་ན་ཡང་ཁོ་འཆི་བདག་སླེབས་ཚར་དུས་སྒང་ལ་འགྲོ་ཡ་རེད་མ་གཏོགས་བཟོ་ཡ་གེ་ཀུ་ཅི་ཡོད་མ་རེད། སངས་རྒྱས་སྨན་པའི་རྒྱལ་པོ་དེ་ནས་ཕེབས་ཡོང་པ་ཡིན་ན་ཁོ་སྨན་བཅོས་འདྲ་བོ་དེ་འདྲ་བྱེད་ཡ་ཡོད་མ་རེད། ཁོ་རང་འོ་དེ་ལྡོག་ཐབས་གེ་ཀུ་ཅི་ཡོད་མ་རེད། འོ། འདི་ནམ་སླེབས་ཚེ་ལྡོག་ཏུ་མེད་པ་ཡིས་གསུངས་འདུག་ད་འོ་ན་ད་ལྡོག་ཏུ་མེད་ནས་དེ་འདྲ་གི་འཆི་བདག་གི་ཁ་ལ་ཤོར་སོང་ན་ད་ག་རེ་བྱེད་ཀྱི་རེད། འཆི་བ་མི་རྟག་ཟེར་ཡ་དེ་སླེབས་སོང་ནས་སོ་སོ་གི་ཚེ་སྲོག་འཕྲོག་ནས་དེ་འདྲ་བྱས་ན་དགྲ་འཆི་བདག་དགྲ་འཆི་བདག་བདུད་ཀྱི་ཁར་ཆུད་ཚེ། འོ་འཆི་བདག་བདུད་ཀྱི་ཁ་ནང་ལ་ཤོར་སོང་པ་ཡིན་ན་ད་ག་རེ་ཡོང་གི་རེད་ཟེར་དུས་སྒང་ལ། འོ་དེ་ཡུན་རིང་འགྲོགས་པའི་དེ་ནས་ལུས་འདི་ཡང་ཟེར། ད་ང་རང་ཚོ་འཇིག་རྟེན་འདིའི་ཐོག་ལ་ཡང་ཨ་མ་ལས་མར་སྐྱེས་འོང་དུས་སྒང་ལ་མཉམ་དུ་ག་རེ་སྐྱེས་ཡོད་རེད་ཟེར་དུས་ལུས་པོ་འདི་དང་མཉམ་དུ་སྐྱེས་ཡོད་རེད། མ་གཏོགས་གཞན་གྱི་རོགས་པ་འདྲ་བོ་དང་སོ་སོ་སྤུན་ཀྱག་དེ་ཚོ་ཁྲིད་ནས་ང་ཚོ་སྐྱེས་ཡོད་མ་རེད། མར་སྐྱེས་པའི་སྐབས་ལ་སོ་སོ་གཅིག་པུ་སྐྱེས་ཡོད་རེད། སོ་སོ་དང་མཉམ་དུ་འདིའི་ལུས་པོ་དེ་སྐྱེས་ཡོད་རེད། ཡིན་ན་ཡང་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་ཨ་ལས་ཐ་ན་སོ་སོ་མཉམ་དུ་སྐྱེས་པའི་ལུས་པོ་མཉམ་འགྲོ་མཉམ་འདུག་གི་དེ་འདྲའི་ལུས་པོ་འདི་ཡང་ཁོ་དེ་བཞག་ནས་འགྲོ་ཡ་རེད། ལུས་འདི་ཡང་གསུངས་འདུག་དེ་ཡུན་རིང་འགྲོགས་པའི་ལུས་པོ་འདི་ཡང་། མ་དྲོན་མོ་བཞག་ནས་འགྲོ་དགོས་ན་ཉལ་ས་ནང་ལོགས་ལ་བཞག་ནས་འགྲོ་དགོས་ཐུག་གི་ཡོད་རེད། ནོར་ལོངས་སྤྱོད། ད་སོ་སོ་ལ་ཡ་ཅིག་པེ་ཤ་འདྲ་བོ་དང་དེ་ནང་བཞིན་གྱི་ད་ཚེ་འདི་ལ་ཡ་ཅིག་བསགས་བསགས་གྲོང་གྲོང་དཀའ་ལས་མང་པོ་བརྒྱབ་ནས་སོ་སོ་ཅིག་མང་པོ་ཅིག་བསགས་ཡོད་པ་ཡིན་ན་ཡང་ལོངས་སྤྱོད་དེ་འདྲ་བསགས་ཡོད་པ་ཡིན་ན་དེ་ཚོ་ཚང་མ་ཡང་བཞག་ནས་འགྲོ་ཡ་རེད། དེ་ནང་བཞག་ནས་འགྲོ་ཡ་རེད། དེ་ནང་ནས་སྒོར་མོ་གཅིག་འདྲ་བོ་ཡ་ཁྱི་ས་རག་གི་མ་རེད། ད་ང་འཇིག་རྟེན་ཕྱི་མ་ལ་འགྲོ་རན་རེད། འོ་ང་ལ་འགྲོ་སོང་བཏང་ཡ་ངས་དེ་ཚོ་ཁྱེར་འགྲོ་དགོས་ཀྱི་ཡིན་ཟེར་ནས་དེ་ནས་ཁྱི་ས་རག་གི་མ་རེད། ད་ག་ནང་བཞིན་གྱི་གཉེན་དང་འཁོར་གཡོག་ལ། བྱས་ཙང་སོ་སོ་བ་གཉེན་ཉེ་འབྲེལ་མང་པོ་སོ་སོ་དེ་ནི་བུ་བུ་ཕྲུག་ཡོད་མཁན་ཡིན་ན་འགྲིག་འདུག་དེ་མ་ནི་སྤུན་སྤུན་ཀྱག་ད་དགའ་པོ་ཉེ་པོ་མང་པོ་ཡོད་མཁན་ཅིག་ཡིན་པ་ཡིན་ན་དེ་ནང་ནས་མི་གཅིག་གཉིས་ཅིག་ཡ་ཁྲིད་ས་གི་ཁོ་འདི་དབང་ཆ་ཡོད་མ་རེད། དེ་ཚོ་ཚང་མ་ཡང་ཕྱི་ལ་བཞག་ནས་འགྲོ། ཨ་ལས་ཕྱི་ལ་བཞག་པ་ཙམ་དུ་མ་ཟད་པའི་དེ། ཕྱི་མིག་ལྟ་བའི་གོ་སྐབས་མེད། འོ་ཆུ་མིག་ཀྱང་ལྟ་བའི་གོ་སྐབས་མེད། དེ་ཚོ་ལ་ཡ་དེ་ཚོ་མཁས་དབང་དང་དེ་ཚོ་ཁྲིད་ནས་འགྲོ་དབང་དང་ཕར་ཚད་ཞོག་དང་། ཁོ་ཤི་ཁ་ལ་མོ་འདི་ལ་ཁོ་ཚོ་ཚང་མ་ལ་ཅིག་ལྟ་ཡག་གི་དབང་ཆ་ཟེར་ཡ་ཡོད་མ་རེད། ཁོ་ག་དུས་འགྲོ་ཡ་རེད། འོ་དགྲ་འཆི་བདག་གི་ཁ་ལ་འཆི་སོང་ན་དེ་འདྲ་ཅིག་རེད། ད་ལྟ་དེའི་ནང་ལ་འདི་འདྲ་འདུག་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཡང་དང་། ཨ་ནི། དེ་ནས་ཡ་ད་དེ་ཚིག་དེ་ཡང་དེ་འདྲ་འགྲོ་མི་འགྲོ་ཅིག་འདུག་ད་ཡ་ད་འདི་ཡིག་ཤོག་དོན་དག་ག་རེ་རེད་སོང་རེད་ཟེར་དུས་སྒང་ལ་ད་ལྟ་འདི་དང་གཅིག་པ་གཅིག་རྐྱང་རེད། སོ་སོ་གི་དེ་ནས་དཔེ་འོ་འབད་པས་བསྒྲུབས་པའི་ནོར་རྫས་ཤུལ་དུ་ལུས་ཟེར། དེ་རེད། སོ་སོ་གི་དཔེ་དཀའ་ལས་སྐྱིད་སྡུག་མང་པོ་བརྒྱབ་ནས་ནོར་རྫས་མང་པོ་བསགས་འཇོག་བྱས། ད་ཁང་པ་ལ་སོགས་པ་དེ་ལ་སོགས་པ་ཚང་མ་དེ་ཡ་ཤུལ་དུ་བཞག་ནས་འགྲོ་ཡ་རེད། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། ཡུན་རིང་པོ་ལ་འགྲོགས་པའི་སོ་སོ་གི་གྲོགས་པོ་གྲོགས་མོ་ཚང་མ་ཡང་བཞག་ནས་འགྲོ་ཡ་རེད། ཨ་ནི་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོར། ང་ཚོ་ལུས་པོ་འདི་མགྲོན་ཁང་ནང་བཞིན་རེད། ཨ་ནི་རྣམ་ཤེས་དེ་མགྲོན་པོ་ནང་བཞིན་རེད། མགྲོན་པོ་ཟེར་ཡ་དེ་མགྲོན་ཁང་ནང་ལ་བསྡད་དུས་སྒང་ལ་ཁོ་མི་ཚེ་གཅིག་ལ་དེ་ནང་བསྡད་གི་མ་རེད། ག་རེ་རེད་ཟེར་དུས་ཁོ་ཞག་པོ་གཅིག་ལ་ཡོད་ན་ཞག་པོ་གཉིས་ལ་ཡོད་ན་ལྔ་ལ་ཡོད་ན་ཁོ་དེ་ཡིན་ཚུལ་དེ་རྫོགས་འོང་དུས་སྒང་ལ་མགྲོན་ཁང་ནང་ནས་ཐོན་འགྲོ་གི་རེད། འོ་དེ་ནང་བཞིན་ལུས་པོ་དེ་བཞག་ནས་ཁོ་མགྲོན་པོ་དེ་མགྲོན་ཁང་ནང་ནས་ཐོན་པ་ནང་བཞིན་བྱས་ནས་སོ་སོ་དེ་ནང་ནས་ཐོན་འགྲོ་གི་རེད། ཁོ་ལུས་པོ་དེ་དེ་ད་ག་རང་ད་གིན་འདི་ནང་ལ་གསུངས་པ་ནང་བཞིན་བྱས་ནས་ཁོ་ཉལ་ས་ནང་ལ་ད་ལྟ་བཞག་ནས་འགྲོ་དགོས་རེད། འོ། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན་གསུངས་འདུག་འོ། དེ་འདྲའི་བསམ་བློ་མང་པོ་ཅིག་བཏང་ནས་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་ཚེ་འདི་དེ་ཚེ་བློས་བཏང་བྱེད་དགོས་འདུག་ཚེ་འདི་རྐྱང་པ་ལ་མགོ་འཁོར་ནས་མ་བསྡད། འོ་དེ་གསུང་གོ་རེད། ང་ཚོ་མི་རྟག་པ་འཆི་བ་མི་རྟག་པ་ཟེར་ཏེ་མི་རྟག་པ་ཟེར་ཏེ་གོ་བ་ཡག་པོ་ཅིག་ཆགས་སོང་ན་ཚེ་འདི་ལ་ཆགས་ཞེན་འདི་ཤུགས་ཆེན་པོ་ལྡོག་འགྲོ་གི་རེད། ད་ལྟའི་གནས་སྐབས་ལ་ང་ཚོ་ལ་ཚེ་འདི་ལ་ཆགས་ཞེན་མ་ལྡོག་པ་དང་སོ་སོ་གཉེན་ཉེ་འཁོར་ལ་སོགས་པ་ལ་ཆགས་ཞེན་མ་ལྡོག་པ་ག་རེ་གི་ཆེད་རེད་ཟེར་དུས་དེ་ཚོ་མི་རྟག་པའི་རང་བཞིན་ཡིན་པ་དང་། འོ། དཔེ་སྐྱེ་འགྲོ་བ་དཀར་ཟ་འགག་འགྲོ་བ་འཇིག་འགྲོ་བ་དེ་འདྲ་གི་རང་བཞིན་དུ་མ་ཚོར་བའི་དབང་གིས་ད་ལྟའི་གནས་སྐབས་ལ་དེ་འདྲ་གི་ཆགས་ཞེན་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། འོ་དེ་གསུང་གོ་རེད། ཡ་ད་དེ་ཡག་པོ་འདུག་ཨ། ད་འདི་ཚོ། ད་དེ་འོག་ཏུ་ག་རེ་རེད། དེ་འོག་ཏུ་ལ་ད་ང་ཚོ་ནོར་རྫས་དང་དེ་འདྲའི་ཚེ་ཧྲིལ་པོ་སྔར་མེད་བསྒྲུབས་པས། དགྲ་འདུལ་དང་གཉེན་སྐྱོང་བྱ་བ་ཀུན། འཕྲོ་ཤ་ལས་བཞག་སྟེ་དགེ་སྡིག་གི། ཁུར་བཀུར་ནས་འཇིག་རྟེན་ཕ་རོལ་འགྲོ། འོ་དེ་རེད་ད། ད་ཁྱེད་རང་ལ་དེ་ནི་འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ཅིག་ཁྱེར་ཡ་འགྲོ་ག་རེ་ཡོད་རེད། རེད་བ་ཡ། འདི་ནང་ལ་འདི་དེ་གསུངས་འདུག་ཚེ་འདི་ལ་ཡ་སོ་སོ་དཔེ་འབད་རྩོལ་ཆེན་པོ་བྱས་ནས་ཅིག་དཔེ་མང་པོ་ཅིག་བསྒྲུབས། ད་ག་ནང་བཞིན་གྱི་སོ་སོ་ལ་ཅིག་དགའ་ཕྱོགས་དང་ཅིག་སོ་སོ་བུ་ཕྲུག་དང་ནང་མི་གི་དོན་དག་ལ་ཅིག་དཔེ་ག་རེ་ཟ་སོ་སོ་ཅིག་འཚོ་སྐྱོང་བྱེད། ཡང་སོ་སོ་མ་དགའ་ས་དེ་ཚོ་ལ་ཡ་ཅིག་ཐ་ན་ཚིག་སྡུག་ཅག་ཅིག་ལབ་ཐུབ་ན་ཡ་དཔེ་ལབ་ནས་དེ་འདྲ་བྱས་ནས་དགྲ་འདུལ་གཉེན་སྐྱོང་ཟེར། དེ་འདྲ་གི་བྱ་བ་མང་པོ་ཞིག་བྱས་བསྡད་ཡོད་རེད། ཡིན་ན་ཁྱེད་རང་འཇིག་རྟེན་ཕྱི་མ་ལ་འགྲོ་བའི་དུས་སྐབས་ལ་ཡ་ཁྱོད་རང་ལ་ཁྱེར་ཡ་དེ་ག་རེ་ཁྱེར་ཡ་ཡོད་རེད་ཟེར་དུས་སྒང་ལ། དགེ་བའི་ལས་དང་སྡིག་པའི་ལས་གཉིས་པོ་དེ་ཁྱོད་རང་གི་མཉམ་དུ་ཁྱེར་འགྲོ། ཁྱོད་རང་གི་དེ་ཁུར་པོ་དེ་ཁྱེར་ནས་འགྲོ་གི་རེད། གཞན་དག་ཁྱེད་རང་གི་བསགས་པའི་ནོར་རྫས་ཡ་ཁྱེར་ཡ་ཡོད་མ་རེད། ཁྱེད་རང་དགྲ་འདུལ་གཉེན་སྐྱོང་གི་སྟེང་ནས་ཅིག་མང་པོ་ཅིག་བྱས་ནས་དེ་ཚོ་གི་སྟེང་ནས་སོ་སོ་གྲོགས་པོ་གྲོགས་མོ་ཚོ་གིས་ཁྱོད་རང་སྐྱེལ་ས་དང་ཅིག་ཁྱོད་རང་དེ་ཚོ་ཁྲིད་ས་ཡོད་མ་རེད། འོ་དེ་ཚོ་ཚང་མ་བཞག་ནས་འགྲོ་ཡ་རེད་ཟེར་ཏེ། འོ་ཁྱོད་རང་ལ་ཁྱེར་ཡ་དེ་ད་ག་རེ་ཡོད་རེད་ཟེར་དུས་སྒང་ལ། འོ་དེ་ནི་དགེ་སྡིག་གི་ལས་གཉིས་པོ་དེ་རེད། དོན་དག་མདོར་བསྡུས་བཞག་པ་ཡིན་ན་སོ་སོ་གི་སེམས་ལ་ཡ་བསྒྱུར་བཅོས་ཅིག་ཐེབས་ཡོད་པ་ཡིན་ན་སེམས་ཟེར་བ་དེ་སོ་སོ་ཉིད་འཇིག་རྟེན་ཕྱི་མ་ལ་མཉམ་དུ་འགྲོ་གི་རེད། སེམས་ལ་བཟོ་བཅོས་ཅིག་ཐེབས་ཡོད་པ་ཡིན་ན། དེའི་གནས་སྐབས་དེ་ལ་དངོས་གནས་དྲང་གནས་དོན་དམ་པའི་བསམ་བློ་ཅིག་བཏང་ཐུབ། དེ་དངོས་གནས་དྲང་གནས་ཡིན་པའི་བཟོ་འདྲ་བོ་ཅིག་འདུག་རྣམ་པ་ཚོ་ལ་ཡང་ཅིག་ཞུ་བཞག་ན་རེད་བ་ཡ། ང་ཕ་གི་འབྲས་སྤུངས་ལ་བསྡད་པའི་སྐབས་ལ་ད་ང་རང་དེ་པའི་མིག་གིས་མཐོང་ས་དེ་འདྲའི་པའི་རྒན་རྣམ་པ་དེ་འདྲའི་མང་པོ་དེ་འདྲའི་དགོངས་པ་རྫོགས་པའི་སྐབས་ལ། ཁོ་ཚོ་དེ་ནི་མི་ཚེ་ཁོ་རང་ལ་ཆོས་ལ་བློ་སྦྱོང་བྱེད་འོང་དུས་སྒང་ལ་ཤི་བའི་སྐབས་ལ་ཡ་དཔེ་ལྷོད་ལྷོད་དངོས་གནས་དྲང་གནས་དཔེ་ཅིག་བསམ་བློ་བཏང་དཔེ་དེ་འདྲ་བྱས་ནས་གྲོངས་འགྲོ་གི་འདུག་ཡ། ཨོ། དེ་ཆོས་ལ་དེ་ཙམ་གྱི་དེ་འདྲའི་བློ་སྦྱོང་མེད་དེ་ཉིད་འགྲོ་བ་དང་དེ་འདྲ་ཡིན་པ་ཡིན་ན་ད་དཔེ་ཤི་བའི་སྐབས་ལ་ཡ་དེ་ནས་སྐད་ངན་ལུང་པ་གང་བརྒྱབ་ནས་དེ་འདྲ་ཤི་འགྲོ་ཉིད་དེ་འདྲ་ཡ་འདུག་ཨ། དེ་ག་རེ་རེད་ཟེར་དུས་སྒང་ལ་ད་འདི་ནས་སྐབས་སོ་སོ་ལུས་པོ་འཐག་པོ་སོ་སོ་ལོ་ཆུང་བའི་སྐབས་ལ་ཡ་སྦྱང་བརྡར་བྱས་སྦྱང་བརྡར་བྱས་སྦྱང་བརྡར་བྱས་དེ་འདྲ་བྱས་བསྡད་པ་ཡིན་ན་དཀའ་ངལ་ཅིག་ཐུག་པའི་སྐབས་ལ་ཡ་སོ་སོ་ཏག་ཏག་འཇུ་ཐུབ་ཡ་ཅིག་ཏན་ཏན་ཡོང་དགོས་ས་རེད། ཨོ། མ་གཏོགས་ད་ལྟ་ནས་སྦྱངས་པ་མ་བྱས་ནས་ཤི་ཁ་ལ་མོ་དེ་ལ་ཅིག་བྱེད་དགོས་སྣང་ཤར་ན་ད་དེ་རྩ་བ་ཉིད་ནས་ཡོང་གི་མ་རེད། སྤྱིར་བཏང་གི་ཆ་ནས་ན་ཡ་ཚ་ཡ་གི་དཔེ་གཅིག་མནར། དེ་ནས་ཡོང་ཐུབ་ཡོད་མ་རེད། ད་ལྟའི་གནས་སྐབས་ནས་སེམས་ལ་ཡ་དེ་ནས་ཡ་སྟོབས་ཤུགས་འདྲ་བོ་སྐྱེས་ནས་ད་ལྟའི་གནས་སྐབས་ནས་སོ་སོ་གོམས་འདྲིས་བསྟེན་བསྡད་པ་ཁོ་སེམས་ལ་ཡ། ཁོ་བཟང་ཕྱོགས་ཀྱི་དེ་ནས་སྟོབས་ཤུགས་དེ་ཡག་པོ་རྒྱས་ཐུབ་པ་ཡིན་ན་ཅིག་ནད་ན་ཚ་ལ་སོགས་པ་ག་འདྲ་ཡོང་པ་ཡིན་ན་དེ་ཙམ་གྱིས་སོ་སོ་གནོད་མ་ཐུབ་པ་ཅིག་ཏན་ཏན་ཡོང་དགོས་ས་རེད། འོ་དེ་འདྲ་ཅིག་རེད། རྒྱལ་བ་རིན་པོ་ཆེ་སྔ་མ་རྡོ་རྗེ་གདན་གྱི་དུས་འཁོར་དབང་གི་སྐབས་ལ་དང་པོ་དེ་དུས་འཁོར་དབང་གནང་མ་ཐུབ་པའི་སྐབས་ལ་ཁོང་རིག་པས་དེ་གསུང་ཆོས་ནང་ལ་འདུག་ཡ། ང་དེ་ནས་ཕ་གི་ནས་ཚུར་དེ་ནས་ད་ལྟ་རླངས་འཁོར་ནང་ལ་དེ་ནས་བྱས་ནས་ཡོང་དུས་སྒང་ལ་དཔེ་ཤུགས་ཆེན་པོ་ན་གི་འདུག་ཟེར། ཨ་ནི་དེ་འདྲའི་འདི་ཅིག་པར་ཅིག་ངས་དེ་འདྲའི་བྱས་ནས་ལམ་ཁ་གཡས་གཡོན་བཏང་འོང་དུས་སྒང་ལ་རྒྱ་གར་དེ་འདྲའི་དཔེ་སྐྱོ་པོ་རྩྭ་ཁང་འདྲ་བོ་དེ་འདྲའི་གི་འོག་ལ་ད་ཤིང་སྡོང་དང་དེ་འདྲའི་འོག་ལ་བསྡད་ཡོད་མཁན་དེ་འདྲའི་བོད་ལ་དེ་འདྲའི་ཅིག་དཔེ་ཧ་ཅང་གི་ཉམ་ཐག་དེ་འདྲའི་ཅིག་མཐོང་སོང་ཟེར། དེ་སྐབས་ལ་ངས་དེ་ནས་ག་འདྲ་བསམ་སོང་། ཨོ་ད་ཁོ་ལ་ལྟ་ན་ད་ང་དཔེ་ཁྱོད་ན་གི་འདུག་འདི་འདྲའི་དཔེ་སྨན་ཁང་ཁྲིད་མཁན་ད་དེ་ཚང་མ་དེ་ང་ལ་དཔེ་ཅིག་ཚང་མ་དེ་འདྲ་ཅིག་ད་སྐྱབས་མེད་མགོན་མེད་དེ་འདྲའི་འདི་ཚོ་དེ་འདི་འདྲའི་ལྷག་བསྡད་ཡོད་རེད། འདི་ཚོ་ལ་ལྟ་ན་ད་ང་སྐྱིད་ཀྱི་མ་རེད་བསམ་པ་འདྲ་ངས་དེ་འདྲའི་བསམ་བློ་ཅིག་འཁོར་སོང་ཟེར། དེ་བསམ་བློ་དེ་འཁོར་བའི་སྐབས་ལ་ཕྱིས་སུ་ང་སྨན་ཁང་འགྲོ་ནས་ཡ་བསམ་བློ་ཅིག་བཏང་དུས་སྐབས་ལ། དང་པོ་ཡུལ་གི་ནས་མར་ཡོང་བའི་སྐབས་དེ་དང་ཕྱིས་སུ་དེ་བོད་རྒན་དེ་སླེབས་ནས་ངའི་སེམས་ལ་ཡ་དེ་འདྲའི་ངས་བསམ་བློ་ཅིག་བཏང་བའི་དེ་གཉིས་ན་ཚ་དེ་པར་རིགས་དེ་ལ་ཏོག་ཙམ་འགྱུར་བ་ཅིག་ཕྱིན་བཞག་ཟེར། དེ་གོང་ས་མཆོག་རང་གིས་གསུངས་འདུག་འགྱུར་བ་ཕྱིན་འདུག་ཟེར་དུས་སྒང་ལ་ཁོ་ན་ཚ་དེ་ད་དཔེ་དྲག་རེ་འགྲོ་ཡོད་ན་མེད་ན་ཁོ་ལྟ་ཡ་རེད། ད་ཡིན་ན་ནང་གི་བསམ་བློ་བཏང་ཕྱོགས་ཁོ་འགྱུར་བ་དེ་དེ་ལ་བརྟེན་ནས་ལུས་ཀྱི་ན་ཚ་དེ་འགྱུར་བ་ཐེབས་ཡ་དེ་ཏན་ཏན་འདུག་འདུག་ཡ། འོ་དེ་རེད། འོ་ད་དེ་ཚོ་འོ་ནས་དྲངས་ཏེ་འདུག་ཁ་སང་ང་དེ་ན་ནས་དེ་འདྲ་བྱས་འོང་དེ། ང་རང་ཡང་ཕའི་ན་གི་འདུག་ང་གཉིད་ཐུབ་གི་མི་འདུག་ཡང་ཡར་ལངས་ན་མར་བསྡད་དགོས་གི་འདུག་མར་བསྡད་ན་ཁྱོད་ནི་ད་ང་དཔེ་ཁྱོད་ནི་དཔེ་རྔུལ་ནག་དེ་ཚོ་ད་རྒྱབ་དེ་འདྲ་བྱེད་གི་འདུག་ད་ང་ཡི་བསམ་བློ་བཏང་ནས་དཔེ་བླ་མ་མཆོད་པ་གི་ཚིག་དེ་ཚོ། དེས་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ། མ་ལུས་ད་ལྟ་བདག་ལ་བདག་གི་བདེ་དགེ་གཞན་ལ། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས། དེ་ཚིག་དེ་ཚོ་སྐྱོར། དཔེ་སེམས་ལ་དེ་ནི་སྒོམ་ཡིན། སྒོམ་ཡིན་ད་ཁྱོད་ནི་སྒོམ་ཐུབ་གི་མི་འདུག་དཔེ་ན་ཚ་དཔེ་ཤུགས་ཆེན་པོ་དཔེ་ལངས་ནས་ན་ཚ་དེ་དཔེ་ཁྱོད་ནི། ད་དེ་ནི་བསམ་བློ་འགྲོ་ད་ནི་པ་དེ་འདྲའི་ཉལ་ས་ནང་ཕར་ཁེན་ནས་དེ་འདྲའི་བསྡད་པའི་སྐབས་ཅིག་ལ་པར་ཟེ་དེ་བའི་སྔོན་དུ་ལ་ང་དྲ་ཐོག་གི་ག་རེ་ཅིག་མཐོང་སོང་ཟེར་ཏེ་གླང་གོག་དེ་འདྲ་ཅིག་དཔེ་མི་གཉིས་ཕར་ཕྱོགས་ཚུར་ཕྱོགས་བསྡད་ནས་གླང་གོག་དེ་ཐག་པ་དེ་ནས་བཏགས་ནས་དེ་ལ་མིག་དཀྲིས་གི་འདི་དཔེ། གླང་གོག་གི་སྐེ་ལ་ཕར་ཕྱོགས་ལ་ཡོང་དུས་ཕར་ཕྱོགས་དེ་བརྒྱབ། ཚུར་ཕྱོགས་ལ་ཡོང་དུས་ཚུར་ཕྱོགས་དེ་བརྒྱབ་ནས་དེ་ནས་ཅིག་བསད་བཞག་འདུག་ཡ། དེ་ནས་འགྲོ་དེ་བསམ་བློ་ཅིག་འཁོར་སོང་། དེ་བསམ་བློ་དེ་འཁོར་བའི་སྐབས་ལ་ཨ་ཙི་དངོས་གནས་དྲང་ནས་དེ་འདྲའི་དཔེ་བཟོ་གི་འདུག་ད་དེ་འདྲའི་འགྲོ་བྱས་ན་ད་ང་འདི་དཔེ་ཉལ་ས་ནང་ལ་དཔེ་ལྷོད་ལྷོད་བསྡད་དེ་ང་རང་དེ་འདྲ་བྱས་འོང་དུས་ག་ལ་དེ་སྐད་མ་རེད་བསམ་པ་རུ་ཅིག་དེ་ཚེ་དེ་གི་དེ་ཚེ་ཕན་ཐོགས་འདུག་དེ་འདྲའི་བསམ་བློ་བཏང་ན། ཕན་ཐོགས་ཏན་ཏན་དེ་ང་རང་མྱོང་ཐོག་གི་དེ་འདྲའི་བྱས་ནས་སོ་སོ་གི་བསམ་བློ་དེ་འདྲའི་བཏང་དུས་ག་ལ་ཕན་ཐོགས་ཏན་ཏན་འདུག་ན་ཚ། དེ་ནས་མུ་གེ་འགྲོ་ནས་གཤག་བཅོས་བཏང་བའི་སྐབས་ལ་ཡིན་ན་ཡང་གཤག་བཅོས་བཏང་ས་ཡར་ཁྲིད་འགྲོ་བའི་སྐབས་ལ་ངའི་སེམས་ལ་ཞེད་སྣང་འཚེར་སྣང་ཁྱོན་ནས་བྱུང་མ་སོང་། ད་དེ་སྐབས་དེ་ལ་ངས་བསམ་བློ་འགྲོ་བ་ག་རེ་བཏང་ཡོད་ཟེར་དུས་སྒང་ལ། ད་ད་རེས་ང་དེ་ནས་ཅི་ནས་ཁོ་ཚོ་གི་ཡུལ་གི་གཤག་བཅོས་བཏང་བའི་སྐབས་དེ་ལ་དེ་ཀ་ཟ་དེ་ཁབ་དེ་རྒྱབ་དགོས་རེད་ཟེར། དེ་སྐབས་ལ་ཁོ་བསམ་བློ་དེ་ཁོ་མེད་པ་ཆགས་འགྲོ། དང་པོ་དེ་ཤེས་པ་དེ་ཚོ་ག་འདྲས་ཅིག་ཐིམ་གི་འདུག་ང་ད་ལྟ་ཡག་པོ་ཅིག་ལྟ་དགོས། ད་རེས་དངོས་གནས་གོ་སྐབས་ཅིག་རེད་བསམ། གཟབ་གཟབ་བྱས་ནས་ཉལ་ས་འགྲོ་དེ་ནས་ཅིག་འདུག་དེ་ནང་ལ་དེ་ནས་ང་གཟབ་གཟབ་བྱས་ནས་དེ་དཔེ་བསམ་བློ་བཏང་བསམ་བློ་བཏང་ནས་བསྡད་དེ། དེ་ཅིག་ཡོང་དུས་སྒང་ལ་ཁོ་དེ་ཁབ་དེ་བརྒྱབ་ཚར་དུས་སྒང་ལ་དེ་བསམ་བློ་བཏང་བྱེད་གི་མི་འདུག་པར་རིས་ཚེ་ནག་ཐབས་ག་འདྲས་འགྲོ་ཅིག་དབང་ཤེས་དེ་ཚོ་ག་འདྲས་ཐིམ་ཡོད་མེད་ད་དེ་ཚོ་ཚང་མ་བསམ་བློ་ཁྱོན་ནས་བཏང་རག་མ་སོང་། འོ་དེ་འདྲ་ཡོང་གི་འདུག་ཡ། ད་དེ་ཡིག་ཤོག་དེ་ཡིན་ན་ད་ང་རང་ཉམས་མྱོང་གི་ཐོག་ནས་རྣམ་པ་ཚོ་ལ་ཞུ་གི་ཡོད། སོ་སོ་གི་སེམས་ཀྱི་ཐོག་ལ་ཡ་དེ་གོམས་ཆ་འདྲ་བོ་ཡོད་པ་ཡིན་ན་ཏན་ཏན་དེ་ཕན་ཐོགས་ཏན་ཏན་ཡོང་གི་འདུག་ཡ། ད་དེ་རེད། ད་ག་བ་འགྲོ་སོང་། འོ་དེ་འཕྲོ་ཤ་ལས་བཞག་སྟེ་དགེ་སྡིག་གི་ཁུར་བསྐུར་ནས་འཇིག་རྟེན་ཕ་རོལ་འགྲོ། འོ་དགེ་བ་དང་སྡིག་པ་གཉིས་པོ་དེ་སོ་སོ་མཉམ་དུ་མཉམ་འགྲོ་མཉམ་དུ་བྱས་ནས་དེ་དུ་ཁུར་ནས་འགྲོ་ཡ་རེད་མ་གཏོགས་གཞན་གྱི་གུ་ཅིག་ཁྱེར་ཡ་རག་གི་མ་རེད། ད་དེ་འོག་ཏུ་ལ་ལམ་རྒྱུས་མེད་དེ་ནས་འགྲོ་སྐབས་བར་དོའི་འཕྲང་། ད་འོ་ན་འཇིག་རྟེན་ཕྱི་མ་ལ་ཕར་འགྲོ་བའི་སྐབས་ན་ཅིག་བདེ་པོ་སྐྱིད་པོ་ཅིག་འགྲོ་ས་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་ཡོད་མ་རེད། ཁོ་ང་ཚོ་འགྲོ་མྱོང་ས་ཅིག་ཡིན་པ་ཡིན་ན་ད་ཨ་ལས་ད་འདི་འདྲས་ཅིག་འགྲོ་འདི་ཕར་འགྲོ་དེ་ནས་དེ་ལས་ཁ་ལག་ཟ་ས་ཡོད། དེ་ནས་མགྲོན་ཁང་ཡོད། དེ་ནས་འགྲོ་ཅིག་ལྟ་ཡོད་རེད། འཇིག་རྟེན་ཕྱི་མ་ལ་དེ་ཡོད་མ་རེད། ཁོ་འདི་ནས་ཤི་ཚར་དུས་ལུས་སེམས་གཉིས་ཁ་བྲལ་དུས་སྒང་ལ་བར་དོའི་ཁམས་ཟེར་བར་དོ་གི་སྐྱེ་བ་ལེན་འགྲོ་གི་རེད། བར་དོའི་འཕྲང་ལ་ཡ་དེ་ནི་དཔེ་ཧ་ཅང་གི་ལམ་སོ་སོ་ལ་ཆ་རྒྱུས་ཆ་མེད་རྒྱུས་མེད་ཀྱི་ལམ་ཁ་ཅིག་རེད། འོ་ཧ་ཅང་གི་འགྲོ་དཀའ་བོ་ཅིག་རེད་ཟེར་བར་དོའི་འཕྲང་། དེ་ནས་དགྲ་གཤིན་རྗེའི་དམག་གིས་བཀག་པའི་ཚེ། འོ་དེ་ནས་གནས་སྐབས་ལ་ཡ་ད་ཨ་ནི་སོ་སོ་ལ་ལས་སྣང་གི་དབང་གིས་ད་སེམས་ཀྱི་ཞེད་སྣང་ཚ་བོ་འདྲ་བོ་དེ་ནས་འདྲ་མི་འདྲ་དེ་ནས་སྣང་བ་ཅིག་སླེབས་གི་རེད། ཁོ་སོ་སོ་གི་ལམ་ཁ་འགྲོ་ས་དེ་ཚོ་དེ་ནས་བཀག་ཡོང་པའི་སྐབས་ལ། ད་ག་རེ་ཡོད་རེད་ཟེར་དུས་སྒང་ལ། སུ་འབྱོར་བས་དགོས་ཏེ་བསླུ་བ་ཡིན། འོ་དེ་རེད་ད། ད་སུ་འབྱོར་བའི་ཟེར་དེ་གང་ལ་བྱས་ཙང་རྒྱུ་དཔལ་འབྱོར་དང་སོ་སོ་ཚེ་འདི་ལ་ཡང་མགོ་འགྲོ་བོ་ཕྱོགས་གཅིག་ལ་མགོ་འཁོར་ནས་ད་དཔལ་འབྱོར་འགྲོ་བོ་དང་གཉེན་སྐྱོང་བ་དང་དགྲ་འདུལ་བ་དེ་ཁོ་ན་གི་ལས་ལ་འབད་ནས་ད་ཅང་མི་འདུག་དངོས་གནས་དྲང་ནས་ད་དེ་ཚོ་གི་སྐུ་ཅིག་ད་དེ་འདྲ་གི་སྡུག་སྐབས་ལས་ཐུག་པའི་སྐབས་ལ་དེ་ཚོ་གི་ཕན་ཐོགས་མ་སོང་། ཨ་ཙི་ད་ང་དངོས་གནས་དྲང་ནས་མི་ལུས་ཅིག་ཐོབ་ནས་ད་ངས་འོ་དེ་ནས་སྒྲུབ་གོ་ཆོད་མི་འདུག་བསམ་པའི་དེ་སྐབས་ལ་ཡིན་ན་སོ་སོ་ལ་དེ་ནས་དཔེ། རྒྱུ་དཔལ་འབྱོར་དང་དེ་ཚོ་ཚང་མ་གི་སོ་སོ་མགོ་སྐོར་ཐེབས། དེའི་མགོ་སྐོར་འོག་ལ་ཐེབས་ཡོད་པ་དང་བསླུས་ཡོད་པ་དང་དེའི་སྐབས་ལ་སོ་སོ་གི་ཨ་ནི་ཚོར་ཡོང་གི་རེད། མཚང་སྟོན་པར་ཤེས་ཏེ་འགྱོད་ཀྱང་འཆི། ཨོ་དེ་འདྲ་གི་དཔེ་སོ་སོ་དཔེ་མགོ་སྐོར་ཚང་མ་ཐེབས་ཡོད་པ་དང་དེའི་སྐབས་ལ་ཤེས་ཡོང་གི་རེད། ད་ཡིན་ན་དེ་སྐབས་ལ་འགྱོད་པ་སྐྱེ་ཟིག་གི་དེའི་སྐབས་ལ་ཤི་ཚར་རེད། དེ་དངོས་གནས་ར། འོ་དེ། ད་དེ་འོག་ཏུ་ག་རེ་འདུག་ད་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། འོ་དེ་རེད་ད། དེ་འོ་རྒྱུ་མཚན་དེའི་ཕྱིར་ན་ད་ངེས་པར་དུ་རང་རང་སོ་སོ་ད་ལྟའི་གནས་སྐབས་ནས་ལོ་ཆུང་བའི་སྐབས་དང་དབང་པོ་ལ་སོགས་པ་གསལ་བའི་སྐབས་ལ་ཡིན་ན་ངེས་པར་དུ་ཆོས་བྱེད་དགོས་ཀྱི་རེད། ཆོས་བྱས་ན་ག་རེ་ཡོད་རེད་ཟེར་དུས་སྒང་ལ། འོ་ལམ་རྒྱུས་མེད་ཀྱི་ས་མཁན་ཆོས་ཡིན་ཞིང་། འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ལམ་རྒྱུས་མེད་ཆ་རྒྱུས་ཁྱོན་ནས་མེད་མཁན་ཅིག་ལ་ང་ཚོ་འགྲོ་ཡ་རེད། འོ་དེའི་སྐབས་ལ་ལམ་སྟོན་བྱེད་མཁན་གཙོ་བོ་དེ་ཡང་ཆོས་ཆགས་ཡོང་གི་རེད། ལམ་ཤིན་རིང་གི་ལམ་རྒྱགས་ཆོས་ཡིན་ལ། ཡང་ང་ཚོ་ལམ་ཐག་རིང་པོ་འགྲོ་བའི་སྐབས་ལ་དེའི་བར་ལ་ཡང་ལམ་ཁ་ལ་ང་ཚོ་ཟ་ཡ། ལམ་རྒྱགས་ཟེར་དུས་སྒང་ལ་དེའི་སྐབས་ལ་ཡང་ཟ་ཡ་དགོས་ཀྱི་རེད་བ། ད་དེ་རིང་སང་ཉིན་མང་ཆེ་བ་མ་གཏོགས་གནའ་སྔ་མོ་ང་ཚོ་ཕ་ཡུལ་འགྲོ་བ་ཡིན་ན་ལམ་ཐག་རིང་པོ་འགྲོ་དུས་སྒང་ལ་ཡང་ཅིག་པགས་འགྲོ་བ་དང་དེ་ནས་སྣོན་ནས་འཁྱེར་འགྲོ་གི་རེད། ཁོ་ལམ་ཁ་ལ་ཟ་ཡ། འོ་དེ་འདྲ་འཁྱེར་འགྲོ། དེ་ལ་ལམ་རྒྱགས་ཟེར། འོ་ལམ་ཐག་རིང་པོ་འགྲོ་དགོས་དུས་སྒང་ལ་དེ་ནི་དེའི་བར་ལ་ཟ་ཡ་ཅིག་དགོས་ཀྱི་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་འཇིག་རྟེན་ཕྱི་མའི་ལམ་ཐག་རིང་པོ་ལ་འགྲོ་བའི་སྐབས་ལ་ཡང་སོ་སོ་གི་ལམ་གྲོགས་ནང་བཞིན་དེ་ཡང་ཆོས་རེད། ལམ་བགྲོད་དཀའི་དེད་དཔོན་ཆོས་ཡིན་པས། འོ་དེ། ད་ལམ་ཧ་ཅང་གི་བགྲོད་ཁག་པོ་དང་དེ་འདྲའི་སྐབས་ལ་ཡིན་ན་ཡང་ལམ་ཁྲིད་ཀྱི་ད་དེད་དཔོན་ཟེར་ད་ལམ་ཁྲིད། ང་ཚོ་དེ་ནི་འོ་ཁྲིད་བཏང་མཁན་འདྲ་བོ་ད་དེ་ཚོ་ལ་ཡང་དེ་ནི་དེད་དཔོན་ཟེར་གི་འདུག་འོ་དེ་འདྲའི་གི་ཁོ་ཡང་ལམ་ཁྲིད་འདྲ་བོ་ཚོ་འདྲ་བོ་དེ་ཡང་ཆོས་རེད། ཆོས་ཡིན་པས། དེ་ད་ནི་སྒོ་གསུམ་ཆོས་ལ་སྦྱོར། འོ་ད་ད་ནས་བཟུང་སྟེ་ངེས་པར་དུ་སོ་སོ་རང་རང་སོ་སོ་གི་ལུས་ངག་ཡིད་གསུམ་ཚང་མ་གི་བྱེད་ཕྱོགས་དེ་ཅིག་བཟང་ཕྱོགས་ཅིག་ལ་ཡང་འགྱུར་བ་ཅིག་བཏང་ཤོག་ངེས་པར་དུ་ཆོས་ཀྱི་ཕྱོགས་ལ་ཡང་ངེས་པར་དུ་འབད་རྩོལ་ཆེན་པོ་བྱེད་དགོས་ཀྱི་རེད། དེ་འདྲ་ཅིག་མ་བྱས་པ་ཡིན་ན་ད་ང་ཚོ་ལ་དཀའ་ལས་ཡོང་གི་རེད། དངོས་གནས་རེད་བ། དཔེར་ན། རྒྱུ་དཔལ་འབྱོར་ཆེན་པོ་དེ་ཚོ་གྲོངས་པའི་སྐབས་ལ་ཡིན་ན། ཨ་ནི། ང་རྒྱུ་དཔལ་འབྱོར་ཆེན་པོ་ཡིན། ངས་དེ་ནས་ང་ད་ལྟ་འགྲོ་མ་དགོས་པ་ཅིག་ངས་ཁྱེད་རང་ལ་ཡ་དེ་ནས་ཨ་ནི། ད་དཔེ་རྒྱུ་དཔལ་འབྱོར་འདི་འདྲ་ཅིག་སྤྲད་གི་ཡིན། ད་ལྟ་ང་གནས་སྐབས་བཞག་རོགས་གྱིས་ཟེར་ནས་ཁོ་ལ་རྒྱུ་དཔལ་འབྱོར་སྤྲད་ས་མི་འདུག་རེད་བ། དེ་ནས་ཡང་བློ་ཁོག་ཆེན་པོ་ཅིག་ཡིན་པ་ཡིན་ན། ཡང་འཆི་བ་མི་རྟག་དེ་སླེབས་འོང་དུས་སྒང་ལ་ཁྱོད་ཤོག་ད་ང་ལྟད་མོ་ལྟ། ངས་ཁྱོད་ལ་དེ་ནས་འཛིང་གི་ཡིན་འཐབ་གི་ཡིན་ཟེར་ན་དེ་བྱེད་ས་རག་གི་མི་འདུག་རེད་བ། ད་ག་ནང་བཞིན་གྱི་སོ་སོ་ཅིག་ཡང་སོ་སོ་ལ་དཔུང་དང་དམག་དང་དེ་འདྲ་ཡོད་པ་ཡིན་ན་ཁོ་ལ་དགྲ་རྒྱབ་ཡ་འདྲ་བོ་དེ་འདྲ་ཡང་མི་འདུག་ད་ག་ནང་བཞིན་གྱི་ཅིག་གཟུགས་བཟོ་ལྟ་ཡོད་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་གཟུགས་བཟོ་ལྟ་ངོམ་ས་ཡང་མི་འདུག་ཁོ་ལ། མི་འདུག་ཁ་བདེ་མོ་འདྲ་བོ་ཡིན་པ་ཡིན་ན་ཡང་ཁོ་ལ་དཔེ་ཁ་མཆུ་བྱས་ནས། ཡང་ཁོ་དང་མཉམ་དུ་ཁ་མཆུ་བྱས་ནས་དེ་འདྲའི་ཐོབ་ཡ་འདྲ་བོ་དེ་འདྲ་ཡང་སྐད་གོ་རྒྱུ་མི་འདུག་ད་དོན་དག་སྐྱེ་བ་རྒ་བ་ན་བ་འཆི་བ་ཟེར་འདི་བཞི་དེ་ང་ཚོ་སེམས་ཅན་ཐོག་མ་དྲག་ཞན་ཚང་མ་ལ་ཡ་ཅིག་ཆ་མཉམ་གྱི་ལྟ་སྟངས་གཅིག་པ་རེད། ད་དེ་མ་གཏོགས་འཇིག་རྟེན་ཁམས་ལ་ཡ་ཅིག་ལྟ་སྟངས་གཅིག་པ་ཟེར་དེ་ཁག་པོ་རེད་འདུག་དེ་གི་ཁོ་བྱེད་སྟངས་གཅིག་པ་རེད། ཁོ་དཔེ་སྲིད་འཛིན་རེད། ཅི་ཅི་ཅིག་རེད། ད་ལྟ་ཁོ་དེ་ནས་ཁྲིད་ན་འགྲིག་གི་མ་རེད་ལབ་ས་ཡོད་མ་རེད། ཁོ་སྤྲང་པོ་རེད། ཁོ་ད་མགྱོགས་པོ་དེ་ནས་ཤི་ན་འགྲིག་གི་རེད་ཟེར་ཡ་དེ་ཡ་ཡོད་མ་རེད། རང་རང་སོ་སོ་གི་དེ་ནས་ཁ་ཐུག་ཁ་ཐུག་ལ་སླེབས་འོང་དུས་སྒང་ལ་ཡ་སྤྲང་པོ་ཡིན་ན་འགྲོ་ཡ་རེད། རྒྱལ་པོ་ཡིན་ན་འགྲོ་ཡ་རེད། སུ་ཡིན་ན་དེ་ནས་འགྲོ་ཡ་རེད། དེ་ལ་ཅིག་ངོ་ཆེན་ཞུ་ཡ་འདྲ་བོ་དང་ཅིག་དེ་འདྲ་ཡ་མི་འདུག་འོ་དེ་ནས་བླ་མ་དང་དེ་འདྲ་ཞེ་པོ་དེ་འདྲ་ཡིན་ཟེར་ན་ཡང་དེ་ནས་ཕེབས་འགྲོ་ཡ་རེད་མ་གཏོགས་དེ་ནས་བཞུགས་ས་རག་གི་མི་འདུག་ཡ། རེད་བ། འོ་ད་དེ་འདྲ་ཞིག་རེད། ད་འདི་འདྲ་ཅིག་བཤད་བསྡད་ནས་ག་རེ་ཕན་གི་རེད་ཟེར། འོ་ཡང་ང་ཚོ་གི་ཉམས་མྱོང་གི་ཐོག་མི་ཚེ་གི་ཁོ་རང་མི་ཚེ་སྐྱེལ་སྟངས་ཁོ་རང་གི་ནང་ལ་དེ་འདྲ་འདུག་མི་འདུག་རེད་བ་ཡ། མི་ཚེ་ཁོ་རང་གི་ནང་ལ་ཡ་ང་ཚོ་མཐོང་ཆོས་ལ་དེ་འདྲ་འདུག་མི་འདུག་འོ་དེ་ཚོ་ངེས་པར་དུ་བསམ་བློ་བཏང་ནས། འོ་ད་དངོས་གནས་དྲང་གནས་དེ་ཏོག་ཙམ་ཞེད་སྣང་ཚ་བོ་འདུག་ཨ། དེ་འདྲ་བསམ་འོང་དུས་སྒང་ལ་ད་ཞེད་སྣང་ཚ་བོ་ཡིན་པ་ཡིན་ན། ད་དེ་ལ་ཞེད་སྣང་མེད་པ་གི་ཐབས་ལམ་ལ་ངེས་པར་དུ་དེ་ནས་བརྩོན་དགོས་ཀྱི་རེད་མ་གཏོགས། ཡང་སོ་སོ་ཞེད་སྣང་འཚེར་སྣང་འདྲ་བོ་རྐྱང་རྐྱང་བྱས་ནས་དེ་གི་ཐབས་ལམ་དེ་ལ་ཡང་མི་འཇིགས་པའི་ཐབས་ལམ་ག་རེ་ག་རེ་ཡོད་མེད་དེ་ལ་མ་བརྩོན་ན་ཡང་འགྲིག་གི་ཡོད་མ་རེད། སོ་སོ་སྐྲག་ཤེས་པ་ཅིག་བྱེད་དགོས་ནོ། ཡང་ང་ཚོ་གཅིག་ག་རེ་ཡོད་རེད་ཟེར་ཏེ། དཔེར་ན་ང་ཚོ་ཕ་མ་དེ་ཚོ་ཡིན་ན་ང་ཚོ་དོན་དག་ལ་ཡ་དཔེ་དཀའ་ལས་མང་པོ་རྒྱག་དགོས་རེད། ང་ཚོ་དཔེ་ད་ཅིག་མ་སྐྱེས་ནས་བཟུང་སྟེ་ད་དངོས་གནས་དྲང་གནས་དཔེ་འཚོ་སྐྱོང་བྱེད་སྟངས་དེ་ད་དཔེ་ཧང་སང་ཡག་གི་དེ་འདྲའི་འཚོ་སྐྱོང་ཅིག་བྱེད་དགོས་རེད། ད་དེ་འདྲའི་ཅིག་བྱས་ནས་ད་ཕ་མ་དེ་ཚོ་སོ་སོ་ན་བའི་སྐབས་འདྲ་བོ། རྒས་པའི་སྐབས་འདྲ་བོ། ཨ་ནི་ད་ཤི་ལ་ཉེ་བའི་སྐབས་འདྲ་བོ། དེ་འདྲའི་སྐབས་ལ་ད་ངས་ཁྱེད་རང་ཚོ་ཕྲུ་གུ་ཚོ་གི་དོན་དག་ལ་ཡ་དེ་ནས་དཀའ་ལས་མང་པོ་བརྒྱབ་ཡིན། ད་ལྟ་བར་དུ་ངས་ཁྱེད་རང་ཚོ་དོན་དག་ལ་དཀའ་ལས་བརྒྱབ་ཡིན། ད་ང་ནི་འདི་འདྲའི་ཅིག་ན་གི་འདུག་ཡང་ངའི་ན་ཚ་དེ་ཚོ་ཁྱོད་ཚོ་ཕྱེད་ཀ་ཕྱེད་ཀ་ཅིག་ཏོག་ཙམ་ཏོག་ཙམ་ཁྱོད་ཚོ་ན་རོགས་གྱིས། ཁྱོད་ཚོ་ང་ལ་རོགས་པ་བྱེད་ཤོག་ཟེར་ནས་ཕན་ཚུན་བགོ་བཤའ་རྒྱག་ཁྱོན་ནས་མི་འདུག་རེད་བ། ད་ག་ནང་བཞིན་ངས་ཁྱེད་རང་གི་དོན་དག་ལ་དཔེ་སྡིག་པ་མང་པོ་ཅིག་བསགས་ཚར་ཡིན། ད་ནི་དཔེ་ང་འདི་འདྲའི་ཅིག་ནི་དཔེ་འཇིག་རྟེན་ཕྱི་མ་ལ་འགྲོ་རན་ཁ་ལ་མོ་སྡིག་པ་ཏོག་ཙམ་ཕྱེད་ཀ་ཕྱེད་ཀ་དེ་འདི་ཁྱོད་ཚོ་ཏོག་ཙམ་ཏོག་ཙམ་ཉར་རོགས་བྱེད་ཟེར་ནས་ཁོ་ཚོ་ལ་བཅོལ་ཡ་ཡང་མི་འདུག་སོ་སོ་གི་གང་བསགས་ཡོད་པ་དེ་ཚང་མ་དེ་དེ་ནི་སོ་སོ་ཁྱེར་ནས་འགྲོ་ཡ་རེད་འདུག་འོ་དེ་འདྲ་ཅིག་ཡིན་དུས་སྒང་ལ། དེ་ཚོ་ཡང་ད་ང་ཚོ་ཁྱེད་རང་གི་དོན་དག་ངས་ལས་ཀ་མང་པོ་ལས་ཡིན། ཁྱེད་རང་གི་དོན་དག་ལ་ངས་ལས་འདྲ་མི་འདྲ་བསགས་ཡིན་ཟེར་ནས་ཕར་ཕྱོགས་ལ་ཁ་ངན་འགྲོ་ཁྱོན་ནས་སྐྱེ་ཡ་མེད་རེད། རང་རང་སོ་སོ་གི་ཅི་འདྲ་བ་ཡི་ལས་བྱས་པ། འབྲས་བུ་དེ་འདྲ་ཉིད་དུ་འབྱུང་ཟེར། སོ་སོ་ལས་ཀ་ཡག་ག་ཅིག་བྱས་ན་མཐའ་མ་དེ་ལ་འབྲས་བུ་ཡག་ག་ཅིག་ཡོང་གི་རེད། ལས་ཀ་སྡུག་པ་ཅིག་བྱས་ཡོད་པ་ཡིན་ན་ནམ་ཞིག་གི་ཚེ་ན་སོ་སོ་ལ་སྡུག་བསྔལ་དེ་ཏན་ཏན་མྱོང་གི་རེད་ཟེར། ག་རེ་རེད་ཟེར་དུས་ལས་མ་བྱས་པ་དང་མི་འཕྲད་ཟེར། སོ་སོ་ལས་ཀ་སྡུག་པོ་ཅིག་བྱས་མེད་པ་ཡིན་ན་སོ་སོ་ལ་སྡུག་པོ་ཡོང་གི་མ་རེད། སོ་སོ་ལས་ཀ་ཡག་པོ་ཅིག་བྱས་མེད་པ་ཡིན་ན་སོ་སོ་ལ་དེ་ནས་དེའི་ལས་ཀ་དེའི་ལས་དེ་ཡི་འབྲས་བུ་སྡུག་བདེ་བ་དེ་མྱོང་གི་མ་རེད་ཟེར། ལས་མ་བྱས་པ་དང་མི་འཕྲད་ཟེར། ལས་བྱས་པ་རྣམས་ཆུད་མི་ཟ་བ་ཟེར། འོ་སོ་སོ་ལས་ཅིག་བསགས་ཡོད་པ་ཡིན་ན་དགེ་བའི་ལས་ཡིན་ན་རེད། མི་དགེ་བའི་ལས་ཡིན་ན་རེད། སོ་སོ་གི་དེ་འདྲ་ཅིག་བསགས་ཡོད་པ་ཡིན་ན་དེའི་བར་རིགས་ལ་དཔེར་ན་མི་དགེ་བའི་ལས་སྡིག་པ་འདྲ་བོ་དེ་འདྲ་བསགས་ཡོད་པ་ཡིན་ན་དེའི་བར་རིགས་ལ་གཉེན་པོ་སྟོབས་བཞི་ལ་སོགས་པ་ཚང་ཚང་གི་སྒོ་ནས་བཤགས་སྡོམ་མ་བྱས་པ་ཡིན་ན་ནམ་ཞིག་གི་ཚེ་ན་སོ་སོ་ལ་ལས་དེའི་རྣམ་སྨིན་དེ་ངེས་པར་དུ་མྱོང་དགོས་ཀྱི་རེད། འོ་ད་དེ་ནི་གསུང་དགོས་རེད་ད། འོ་དཔེར་ན་འདི་འདྲའི་ཡོང་གི་འདུག་དགྲ་བཅོམ་པ་ཟེར་དེ་ཚོ་ཡིན་ན་ཡང་དབུགས་དབྱུང་བ་དང་འོ་དེ་འདྲའི་ཡང་སྐད་ཆ་བཤད་དགོས་རེད། དེ་ཚོ་ག་རེ་རེད་ཟེར། ལས་ཚུལ་བསམ་གྱིས་མི་ཁྱབ་པ་སྔོན་ལས་འདྲ་མི་འདྲ་དེ་འདྲའི་བསགས་པའི་དེ་གི་ལས་ཀྱི་ཅི་ནས་ཤུགས་འདྲ་བོ་དེ་འདྲའི་ལྷག་ཡོད་པའི་སྐབས་ལ་ཡང་དགྲ་བཅོམ་པ་ཡིན་ན་ཡང་དེ་ནས་དབུགས་དབྱུང་བ་དང་དེ་འདྲའི་ཡོད་ཟེར་ཡང་གཞུང་ཁ་ཤས་ནང་ལ་དེ་འདྲའི་ཡོང་གི་ཡོད་རེད་བ། དངོས་གནས་བྱས་ན་ཁོ་ཚོ་དགྲ་བཅོམ་པ་རེད། ཡིན་ན་དེ་ཚོ་ལ་དབུགས་དབྱུང་བ་དང་དེ་འདྲའི་ཡོང་བ་ག་རེ་རེད་ཟེར། བྱས་ཙང་ལས་ཚུལ་བསམ་གྱིས་མི་ཁྱབ་པ་ཡིན་དུས་སྒང་ལ་སོ་སོ་གི་ལས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེ་ག་རེ་རེད་ཟེར་དུས་ནམ་ཞིག་གི་ཚེ་ན་སོ་སོ་ལ་སྨིན་གི་རེད་ཟེར། འོ་ལས་དེའི་རྣམ་སྨིན་དེ་མྱོང་དགོས་ཀྱི་རེད་ཟེར། འོ་དེ་ནི་གསུང་དགོས་རེད། ཡ་ད་དེ་གཅིག་བྱས། ད་དེ་འོག་དེ་ལ་ག་རེ། འོ་ལམ་བགྲོད་དཀའི་སྟེགས་བུ་ཆོས་ཡིན་གྱི། དེ་ད་ནི་སྒོ་གསུམ་ཆོས་ལ་བསྒྱུར། སྒོ་གསུམ་ཟེར་དེ་ལུས་ངག་ཡིད་གསུམ་གྱི་སྒོ་གསུམ་དེ་རེད། ཡང་ང་ཚོ་འདི་སྒོ་གསུམ་ཆོས་ལ་བསྒྱུར་ཟེར་དེ་ག་རེ་དེ་ག་རེ་ཟེར་དགོས་རེད་ཟེར་དུས་བྱས་ཙང་ང་ཚོ་ལས་དགེ་བ་བྱས་ན་ཡང་ཁོ་བྱེད་ས་གི་སྒོ་གསུམ་དེ་ཡང་ན་ལུས་ལ་བརྟེན་ནས་དགེ་བ་བསགས་དགོས་རེད། ཡང་ན་ངག་གི་དགེ་བ། ཡང་ན་ཡིད་ཀྱི་དགེ་བ། དེ་གསུམ་མ་གཏོགས་དགེ་བ་བསགས་ན་ཡང་དེ་གསུམ་པོ་གང་རུང་གིས་བསགས་དགོས་རེད། མི་དགེ་བ་བསགས་པ་ཡིན་ན་ཡང་ཡང་ན་ལུས་ཀྱི་སྒོ་ནས་བསགས། ཡང་ན་ངག་གི་སྒོ་ནས། ཡང་ན་ཡིད་ཀྱི་སྒོ་ནས་བསགས། དེ་མ་གཏོགས་བསགས་མཁན་དེ་ལ་དེ་མ་གཏོགས་ཡོད་མ་རེད། འོ། དེ་ཡིན་དུས་སྒང་ལ་རང་རང་སོ་སོ་གི་ལུས་ངག་ཡིད་གསུམ་དེ་རང་རང་སོ་སོ་གིས་བདག་པོ་རྒྱབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། གཅིག་དེ་རེད། འོ་ན་ད་ལས་བསགས་ས་གི་ཡུལ་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས་སྒང་། འོ་ལས་བསགས་ས་གི་ཡུལ་དེ་ལ་ཡར་དཀོན་མཆོག་ལ་བརྟེན་ནས་ང་ཚོ་ལས་གཅིག་བསགས་གི་རེད། མར་སེམས་ཅན་ལ་བརྟེན་ནས་ལས་གཅིག་བསགས་དགོས་རེད། ལས་བསགས་ས་གི་ཡུལ་དེ་ལ་ཡང་གཉིས་ཡོད་རེད། རེད་སོང་། འོ་ན་ད་ཡར་དཀོན་མཆོག་ལ་བརྟེན་ནས་དེ་ནས་སོ་སོ་གི་དེ་ནས་ལས་འདྲ་མི་འདྲ་བསགས་པ་ཡིན་ན་ད་དེ་བཤགས་སྡོམ་འདྲ་བོ་ག་རེ་བྱེད་དགོས་རེད་ཟེར་དུས་སྒང་། བྱས་ཙང་ད་དེ་ནས་དཀོན་མཆོག་ལ་བརྟེན་པའི་དེ་ནས་ལས་དེ་ཚོ་ཚང་མ་དེ་ག་འདྲས་བཤགས་སྡོམ་བྱེད་དགོས་རེད། དེ་ཚོ་གི་དེ་ནས་དྲུང་ལ་ཡ་དེ་ནས་མཆོད་པ་ཕྱག་འཚལ་བ་དང་མཆོད་པ་ཕུལ་ཡ་ལ་སོགས་པ། འོ་ད་དེ་འདྲས་དང་ད་གཙོ་ཆེ་ཤོས་དེ་དཀོན་མཆོག་གིས་སོ་སོ་ལ་དེ་ནས་བཀའ་ཚུལ་བཞིན་པ་ག་འདྲས་ཀྱི་སློབ་སྟོན་གནང་ཡོད་པ་ཡིན་ན་དེ་ཚོ་རང་རང་སོ་སོ་གི་བློ་སྦྱོང་བྱས་དེ་འདྲས་བྱས་པ་ཡིན་ན་སོ་སོ་དཀོན་མཆོག་ལ་བརྟེན་པའི་ལས་དེ་ཚོ་དག་འགྲོ་གི་རེད། ལས་སྡུག་པ་བསགས་ཡ་དེ་ཚོ་དག་འགྲོ་གི་རེད། འོ་ན་སེམས་ཅན་ལ་བརྟེན་པའི་སོ་སོ་གི་ལས་འདྲ་མི་འདྲ་ཅིག་མང་པོ་བསགས་ཡོད་རེད། ང་རྒྱལ་ཕྲག་དོག་འགྲན་སེམས་འདྲ་མི་འདྲ་མཐོང་ཆུང་དེ་འདྲའི་འདྲ་མི་འདྲ་ང་ཚོ་ལས་བསགས་ཡོད་རེད། དེ་ཚོ་ག་འདྲ་བྱས་ནས་དག་ཐབས་བྱེད་དགོས་རེད། འོ་དེ་ཚོ་སེམས་ཅན་ལ་སྙིང་རྗེ་དང་བྱམས་པ་དང་བརྩེ་བ་ལ་སོགས་པ་འོ་དེ་འདྲ་བྱེད། འོ་སེམས་ཅན་ལ་ཡ་དེ་ནས་གནོད་འཚེ་མ་བྱས་པ་བྱས་ནས་སེམས་ཅན་ལ་གནོད་པ་སྤང་བ་ལ་སོགས་པ་བྱས་པ་ཡིན་ན་སེམས་ཅན་ལ་བརྟེན་པའི་ལས་དེ་ཚོ་ཨ་ནི་ཟད་འགྲོ་གི་རེད། དག་འགྲོ་གི་རེད། ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་ལས་ག་རེ་ཅིག་ག་རེ་ལ་བརྟེན་ནས་བསགས་པ་ཡིན་ན་དེ་ལ་བརྟེན་ནས་བཤགས་སྡོམ་བྱེད་དགོས་རེད། སེམས་ཅན་གཅིག་ལ་བརྟེན་ནས་ལས་བསགས་ཡོད་པ་ཡིན་ན་དེ་ལ་བརྟེན་ནས་བཤགས་པ་བྱེད་དགོས་རེད། དཀོན་མཆོག་ལ་སོ་སོ་གི་བརྟེན་ནས་ལས་བསགས་ཡོད་པ་ཡིན་ན་དཀོན་མཆོག་ལ་བརྟེན་ནས་བཤགས་པ་དེ་བྱེད་དགོས་རེད། དཔེ་དེ་ག་རེ་བཞག་གི་འདུག་དཔེར་ན་ང་ཚོ་མར་ས་ཐོག་ལ་མར་རིལ་སོང་པ་ཡིན་ན། ཁོ་རིལ་ས་དེ་ཡང་ས་རེད། ཡིན་ན་ཡང་ཡར་ལངས་པའི་སྐབས་ལ་ཡང་ས་ལ་བརྟེན་ནས་ཡར་ལངས་དགོས་རེད། འོ་དེ་འདྲའི་དཔེ་རྒྱག་འདུག་ཉེས་པ་གང་བསགས་ས་དེ་ལ་ཡང་བཤགས་སྡོམ་བྱེད་དགོས་རེད། འོ་དེ་ཚོ་གལ་ཆེན་པོ་ཡིན་ས་རེད། ང་ཚོ་ཡང་ལས་གཅིག་ག་རེ་བསགས་ཀྱི་འདུག་སོ་སོ་ཉེ་འཁོར་གྱི་སེམས་ཅན་དང་སོ་སོ་གྲོགས་པོ་གྲོགས་མོ་དེ་ཚོ་ལ་ལས་མང་ང་བསགས་ཀྱི་འདུག་རེད་བ། སོ་སོ་ལ་སྐྱིད་སྡུག་ཡག་ཉེས་ཅིག་ཡོང་པ་ཡིན་ན་ཡང་གྲོགས་པོ་གྲོགས་མོ་མ་གཏོགས་སྐད་རྒྱབ་ས་མི་འདུག་ཡིན་ན་ཡང་དེ་ཚོ་ལ་ཡང་དེ་ནས་ཁ་སྡུག་ཚིག་ ད་དཔེ་ཁ་སྡུག་ལག་སྡུག་དེ་བསགས་ས་མང་ཆེ་བ་དེ་སོ་སོ་གི་ཉེ་འཁོར་ལ་ཡོད་པའི་གྲོགས་པོ་གྲོགས་མོ་དང་ཁྱིམ་མཚེས་དང་སོ་སོ་གི་ནང་མི་དང་དེ་ཚོ་རེད་འདུག་རེད་པ་ཡ། ང་ཚོ་དཔེ་སྡུག་ཤོས་དེ་ཚོ་དངོས་གནས་བྱས་ན་དེ་ཚོ་ལ་ད་ཏོག་ཙམ་འདི་བྱེད་དགོས་ཉེན་འགྲོ་གི་རེད། ད་ཡིན་ན་ང་ཚོ་དེ་ཁྱད་མཚར་ཅིག་རེད། སོ་སོ་ལ་འགྲོགས་འདྲིས་མེད་པའི་སེམས་ཅན་ལ་བརྟེན་ནས་དེ་ཙམ་གི་ཉེས་པ་དེ་ཡོང་གི་ཡོད་མ་རེད། ད་སོ་སོ་ལ་ནམ་རྒྱུན་འགྲོགས་འདྲིས་ཡོད་པའི་སེམས་ཅན་དེ་ཚོ་ལ་ཡང་ན་དེ་དང་དེ་ལ་དམིགས་ནས་ཕྲག་དོག་ཅིག་སྐྱེ། ཡང་ན་དེ་དང་དེ་ལ་བརྟེན་ནས་འགྲན་སེམས་ཅིག་ཡང་ན་དེ་ལ་མཐོང་ཆུང་ཅིག་འོ་དེ་འདྲ་སླེབས་གི་འདུག་འོ་སོ་སོ་གི་འདྲ་འདྲ་མཉམ་མཉམ་གི། ད་དེ་ཚོ་ལ་ཡང་ང་ཚོ་ལས་དང་པོ་བས་དེ་ལ་ཕྲག་དོག་དང་འགྲན་སེམས་ང་རྒྱལ་ལ་སོགས་པ་སྐྱེ་བ་ཡིན་ན་ཁོ། ད་ལས་དང་པོ་བས་དང་པོ་དེ་འདྲ་ཅིག་སྐྱེ་བ་ཡིན་ན། དེ་ཨང་ད་འདི་རེད་ལོ་དེ་འདྲ་ཡ་མེད་བཏང་མ་བཞག་ནས། ཨ་ནི་དེ་རིང་འདྲ་བོ་ཅིག་རྒྱབ་འདྲེ་འདྲ་བོ་ཤོར་བ་ཡིན་ན། ཨ་ནི་ལམ་སང་ཅིག་སང་ཉིན་དེ་འདི་ཏོག་ཙམ་མ་ཁོང་ཁྲོ་མ་ཆག་ཚར་བའི་སྐབས་ལ་ཕར་འགྲོ་ནས་དགོངས་དག་ད་ཁ་སང་ང་དེ་ནི་དེ་འདྲ་ཅིག་བྱས་ཤོར། ཁྱོད་རང་ལ་ཚིག་སྡུག་ཅག་འདི་འདྲ་ལབ་ཤོར་འདུག་དེ་ནི་དགོངས་དག་ད་ཁྱོད་ཚིག་པ་མ་ཟ་ཟིན་དེ་འདྲ་ཅིག་ལབ་བཞག་པ་ཡིན་ན། ཕྱོགས་གཅིག་ནས་དེ་འདྲ་ཅིག་ལབ་ཐུབ་པ་ཡིན་ན་ཨ་ནི་དེའི་བར་གྱི་རྙོག་དྲ་དེ་སངས་འགྲོ་གི་འདུག་དེ་འདྲའི་མ་ལབ་པ་བྱས་ཕར་ཕྱོགས་དེ་ཡར་སྦོམ་པོ་འགྲོ་དེ་ཚུར་ཕྱོགས་དེ་ཡར་སྦོམ་པོ་འགྲོ་དེ་ཁོ་གཉིས་ཀྱི་བར་ཐག་དེ་རང་རིང་རིང་འགྲོ་ནས་དཔེ་ཁོ་གཉིས་ཀྱི་འབྲེལ་ལམ་དེ་དཔེ་ཐག་རིང་རིང་འགྲོ་བཞག་གི་འདུག་དེ་ནས་དཀའ་ངལ་ཆེ་རིང་འགྲོ་བཞག་གི་རེད། ང་ཚོ་ནམ་རྒྱུན་ནས་དེ་ཁོང་ཁྲོ་དང་དེ་བྱུང་དུས་ཁོང་ཁྲོ་ཟེར་ཡ་དེ་གི་དཔེ་ཚུར་ཁྱོན་ནས་འབྱར་མ་བཅུག་ཡ་བྱས་ནས་ཕར་འདི་འཐེན་བསྡད་ཉིན་འགྲོ་གི་བཟོ་འགྲོ་འདུག་གཅིག་གཅིག་ཕར། ཐག་རིང་པོ། དཔེར་ན་སོ་སོ་ཅིག་མ་དགའ་ས་གི་དཔེ་མི་གཅིག་ཕར་ཕྱོགས་ནས་ཚུར་ཡོང་བ་འདི་ནས་ལམ་ཁ་ནས་ཕར་ཚུར་འགྲོ་དགོས་ན་དཔེ། ཁྱོན་ནས་བི་ཤ་རྒྱབ་བསྡད་ཉིན་འགྲོ་ཞིག་མི་འདུག་ཨེ། འདུག་མི་འདུག་རོ་ཡ། ང་ཚོ་མ་མཐུན་པའི་སོ་སོ་ལ་མ་དགའ་ས་བྱས་ཅིག་རྒྱབ་འདྲེ་འདྲ་བོ་དེ་འདྲ་ཤོར་ཉེ་གི་མི་ཅིག་ཕྱིས་སུ་ལམ་ཁ་ནས་ཕན་ཚུན་ཐུག་པའི་སྐབས་ཅིག་ཁ་ཐུག་ཕན་ཚུན་འགྲོ་དགོས་ན་ཁོ་ཕར་ཕྱོགས་ལ་ཡོང་དགོས་ན་ཅིག་གཡོལ་བསྡད་དགོས་པའི་བཟོ་འདྲ་བོ་ཅིག་མི་འདུག་ཨེ། འདུག་ཨ་ཡ། འོ་བྱས་ཙང་ད་དེ་འདྲ་དུ་མ་ཡོང་བ་དུ་ད་དེ་འདྲ་བྱས་ན་དེ་རིང་ཡ་དེ་འདྲ་འགྲོ་སང་ཉིན་ཡ་དེ་འདྲ་འགྲོ་བསྡད་དགོས་ན་དཀའ་ལས་རེད་བ། དེ་ལས་དངོས་གནས་དྲང་གནས། ཕྱོགས་གཅིག་གི་དཔེ་དགོངས་དག་དགོངས་དག་ད་དཔེ་དེ་འདྲ་དེ་འདྲ་ང་གཉིས་འགྲིག་མི་འདུག་ལས་ང་གཉིས་ལས་ཀ་ཁྱོན་ནས་འགྲིག་མི་འདུག་འགྲོ། ཁོ་ཅིག་དེ་འདྲ་འགྲོ་ཁོ་ལ་ཡ་བཤགས་པ་ཅིག་བྱས་བཞག་པ་ཡིན་ན་ཕར་ཕྱོགས་དེ་ཡ་མི་རེད་བསམ་བློ་ཅིག་བཏང་གི་རེད་བ། ཨ་ལས་ད་ཁོ་དེ་འདྲ་ཅིག་དེ་ནས་དེ་རིང་དེ་ཚེ་དེ་འདྲ་ཅིག་མ་མ་མ་ཆག་མ་མ་ཆག་དེ་འདྲ་བྱས་པ་ཡིན་ན་ད་དེ་ནས་ཕར་ཚེ་ཡང་ཁོ་གཉིས་ཕན་ཚུན་མཐུན་པོ་ཆགས་ཡ་གི་རེད་བ། དེ་འདྲ་མ་བྱས་པ་ཅིག་གཅིག་གིས་གཅིག་ལ་སྤོབས་མདོག་འདྲ་བོ་བྱས་ནས་ཁྱོན་ནས་དེ་འདྲ་གི་ཕན་ཚུན་གཅིག་པུ་གཅིག་ལ་བཤགས་པ་མ་བྱས་པ་ཡིན་ན་དེ་ནས། ཁོ་ཕར་ཐག་རིང་རིང་མ་གཏོགས་ཐག་ཉེ་བོ་ཆགས་ཡོད་མ་རེད། དེ་གི་དཀའ་ལས་ཅིག་འདུག་ཡང་འདོད་ཆགས་ཟེར་ཡ་དེ་ནི་ཁོ་ཕར་འབྱར་འགྲོ་མཁན་ཅིག་རེད་ཤག་ཁོ་ག་རེ་ལ་ཡིན་ན་ཕར་འབྱར་འགྲོ་མཁན་ཅིག་རེད། ཚུར་ཁྱོན་ནས་བཀོག་མ་ཐུབ། ཁོ་ལ་གཅིག་ཆགས་ཚར་དེ་ག་ལ་ཚུར་ཁྱོན་ནས་བཀོག་མ་ཐུབ། དཔེར་ན་ང་ཚོ་འདི་ཤོག་ཁོག་དང་འདི་འདྲའི་སྒང་ལ་སྣུམ་འདི་འདྲའི་ཟགས་སོང་པ་ཡིན་ན་དེ་ཕྱིས་སུ་འདི་ཤོག་ཁོག་དང་སྣུམ་འདི་གཉིས་དཔེ་ཁ་བྲལ་དགོས་ན་དཔེ་ཁག་པོ་འདུག་འདོད་ཆགས་ཟེར་ཡ་དེ་དེ་ནང་བཞིན་འགྲོ་གི་རེད་འདུག་དེ། ཡ་ད་དེ་འདྲའི་འགྲོ་ཡོད་རེད། དེ་འདི་གོ་ལ་ཆགས་སྡང་ཟེར་ཡ་དེ་ངེས་པར་དུ་ཆགས་སྡང་ལ་བརྟེན་ནས་ལས་འདྲ་མི་འདྲ་བསགས་དགོས་རེད་ང་ཚོ། དང་པོ་ང་ཚོ་ལས་བསགས་སྟངས་འགྲོ་དང་པོ་ང་ཟེར་ནས་རྩ་བ་ཆེན་པོ་གཅིག་ཟིན་དགོས་རེད། ང་ཟེར་གཅིག་བྱུང་ཚར་དེ་ང་ལ་ག་རེ་དགོས་ཟེར་དེ་ང་ལ་བདེ་བ་དགོས་སྐྱིད་པོ་དགོས་ཚང་མ་དགོས་རེད། ཁོ་ཟེར་དེ་གར་ཁོ་ལ་ག་རེ་བྱུང་ན་བྱུང་འགྲོ་གི་ཅིག་དེ་འདྲའི་ཅིག་དེ་ནི་ཁོ་ལ་ང་ཟེར་ནས་ཤུགས་ཆེན་པོ་ཚུར་དེ་ནས་བྱས་ཚར་དེ་གང་ལ་གཞན་ཟེར་དེ་གང་ལ་ཕར། དཔེ་ཁོ་གཉིས་དཔེ་སོ་སོ་བ་འགྲོ་འབྲེལ་མེད་འགྲོ་ཅིག་བཟུང་ནས། ད་དེ་འདི་གང་ལ་རང་ཕྱོགས་ལ་ཆགས་པའི་ཆགས་པ་ཟེར་དེ་སླེབས། གཞན་ཕྱོགས་ལ་སྡང་བའི་སྡང་བ་ཟེར་དེ་སླེབས། དེའི་ཆགས་སྡང་གཉིས་ལ་བརྟེན་ནས་དེ་ནི་ལུས་ངག་གི་ལས་ཀ་འདྲ་མི་འདྲ་དེ་བྱེད་ཡོང་གི་རེད་དེ། འོ་དེ་ནི་ལུས་ངག་གི་ལས་ཀ་འདྲ་མི་འདྲ་བྱེད་ཚར་དེ་གང་ལ་དེ་ལ་བརྟེན་ནས་ད་ག་རེ་ཡོང་རེད་ཟེར་དེ་གང་ལ་ལུས་ངག་ལས་ཀ་འདྲ་མི་འདྲ་དེ་ལ་བརྟེན་ནས་དེ་ནི་སོ་སོ་ལ་སྡུག་བསྔལ་འདྲ་མི་འདྲ་དེ་མྱོང་གི་རེད་ཟེར། འོ་དེ་འདྲའི་སྐད་ཆ་བཤད། ཡ་ད། ད་དེའི་འོག་ཏུ་འདི། དབང་རང་ལ་ཡོད་པའི་གནས་སྐབས་འདིར། གཏན་བདེ་བའི་བཙན་ས་མ་ཟིན་ན། དབུགས་འགྲོ་འོང་རྒྱུ་བ་ཆད་པའི་ཚེ། རང་ཅི་བྱ་གཏོལ་མེད་དུས་ཤིག་འོང་གསུངས་འདུག་དབང་ཆ་ཆ་ཚང་སོ་སོ་ལ་ཡོད་པའི་གནས་སྐབས་དེ་ལ། གནས་སྐབས་དེ་ལ། གཏན་དུ་བདེ་བའི། དེ་ནས་སོ་སོ་ཅིག་བདེ་བའི་ཐབས་ལམ་ཅིག་བཙལ་ནས། གཏན་དུ་བདེ་བའི་ཁོ་བདེ་བ་དེ་ལ་ཡ་དེ་ནས་སླེབས་ཐབས་སུ་བྱེད་དགོས་ཀྱི་འདུག་གལ་སྲིད་ཉི་མས་དེ་འདྲ་ཅིག་བྱེད་མ་ཐུབ་པ་བྱས་ནས་ད་དབུགས་འགྲོ་འོང་གི་རྒྱུ་བ་ཆད་པའི་ས་མཚམས་དེ་ལ་སླེབས་པའི་སྐབས་ལ་དོན་དག་གི་ཤི་ཁ་ལ་མོ་ད་ཤི་འགྲོ་བྱེད་པའི་གནས་སྐབས་དེ་ལ་དེ་ནི། ད་སོ་སོ་ལ་ཅིག་ཅི་བྱ་གཏོལ་མེད་དུ་གྱུར་ཡོང་གི་རེད། དེའི་སྐབས་ལ་ཅིག་དཔེ་བྱེད་ཐབས་འགྲོ་བོ་བྲལ་ཡོང་གི་རེད། འདི་རང་ཅི་བྱ་གཏོལ་མེད་དུས་ཤིག་འོང་ཟེར་འདུག་སོ་སོ་ལ་དཔེ་ག་ཡིན་འདི་མེད་དེ་ཅིག་དེ་དཔེ་ཅིག་ག་རེ་བྱས་བསྡད་ན་མ་འགྲིག་མཁན་འདྲ་བོ་ཅིག་ཡོང་བ་སྐབས་ཅིག་སླེབས་ཡ་ཡོད་རེད། འོ་དེ་འདྲ་མ་ཡོང་བ་ད་ད་འདི་གནས་སྐབས་ནས་གྲ་སྒྲིག་བྱེད་དགོས་ཀྱི་རེད། འོ་འདི་འདྲ་གསུངས་འདུག་འདི་ཚོ་དངོས་གནས་དྲང་གནས་རེད། ད་ལྟ་ཡང་གུང་ཐང་གི་བསླབ་བྱ་དེའི་སྒང་དེ་ལ་ཡང་འདི་འདྲ་ཡོང་གི་འདུག་ཡར་ཐར་པའི་གར་དུ་མཐོ་རིས་ཐར་པའི་གོ་འཕང་དང་། མར་ངན་སོང་གསུམ་པོ་གང་དུ་འགྲོ། དེའི་ད་ལྟ་གདམས་ངག་རང་གི་ལག་མཚམས་འདི་ལས་འདས་ན་ཐར་བ་དཀའ་གསུངས་འདུག་ ག་རེ་གསུང་གི་རེད་ཟེར་ཏེ། ང་ཚོ་ལམ་ཁ་འགྲོ་ཡིན་ན་འདི་ནས་གཉིས་ཡོད་པ་ཡིན་ན་འདི་ལམ་ཁ་གཉིས་ཀྱི་འདུས་མདོ་འདི་ལ་བསྡད་བསྡད་ཡོད་རེད་ཟེར། ང་ཚོ་ད་ལྟ་ལམ་ཁ་གཉིས་ཡོད་པ་ཡིན་ན་ལམ་ཁ་བདེ་བོ་ཅིག་དང་ལམ་ཁ་དཔེ་བཙོག་པ་ཅིག་གཉིས་ཡོད་པ་ཡིན་ན། དེ་ལམ་ཁ་གཉིས་ཀྱི་པར་རིས་དེ་ལ་བསྡད་བསྡད་ཡོད། ད་ང་ག་བ་ལམ་ཁ་སྡུག་པ་དེ་ནང་ནས་འགྲོ་ད་ཡག་ག་དེ་ནང་འགྲོ། ཁོ་མུ་གེ་པར་རིས་དེ་ལ་བསྡད་འདུག་ད་འདི་གནས་སྐབས་ལ་སོ་སོ་ལ་དབང་ཆ་ཚང་མ་ཡོད་རེད། ལམ་ཁ་ཡག་ག་ནས་འགྲོ་ཡག་གི་གདམ་ཁ་དེ་ཡོད་རེད། སྡུག་པ་ནས་འགྲོ་ཡག་གི་གདམ་ཁ་དེ་ཡོད་རེད། རེད་སོང་། འོ་དེ་ལམ་ཁ་ཡག་ག་དེ་བདེ་འགྲོ་གི་ལམ། ལམ་ཁ་སྡུག་པ་དེ་ངན་སོང་ལ་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་འགྲོ་ས་གི་ལམ་ཁ་དེ་ཁེལ་བསྡད་ཡོད་རེད། དེ་གཅིག་དེ་ལ་བསྡད་བསྡད་ཡོད་རེད། ད་ལྟ་གནས་སྐབས་ལ་སོ་སོ་གི་དེ་གདམ་ང་དང་སོ་སོ་གི་དེ་གདམ་ཡ་དང་མ་ནོར་བ་ཅིག་གདམ་དགོས་རེད་མ་གཏོགས་གཅིག་ནོར་སོང་པ་ཡིན་ན། ཨ་ནི། དེ་ཕྱིས་སུ་ནི་ངེས་པར་དུ་ད་འདི་ནས་གཅིག་འགྲོ་སོང་པ་ཡིན་ན་ད་ཕྱིས་སུ། ཡང་ང་ལམ་ཁ་ཡག་པོ་ཞིག་ལ་འགྲོ་དགོས་བསམ་ན་ཡང་འདི་ནས་འགྲོ་ཡོང་དབང་ཆ་ཡོད་མ་རེད། མཚམས་འདི་ནས་མཚམས་འདི་ལས་འདི་ལ་ཐར་བ་དཀའ་གསུངས་འདུག་རེད་སོང་། འདི་པར་རིས་དེ་ནས་བསྡད་ཡོད་དུས་གང་སོ་སོ་ངེས་པར་དུ་ཡར་བདེ་འགྲོ་དང་ལྷ་དང་མིའི་གོ་འཕང་ཐོབ་ཡག་གི་ཐབས་ལམ་ཅིག་ལ་ངེས་པར་བརྩོན་དགོས་ཀྱི་འདུག་ལུས་རྟེན་དེ་འདྲ་ཅིག་ལ་ཐོབ་ན་ལུས་རྟེན་དེའི་ཐོག་ནས་ཡང་དཔེ་མང་པོ་ཅིག་སྒྲུབ་ཐུབ་ཀྱི་འདུག་མ་གཏོགས་དཔེར་ན་ད་ང་ཚོ་མཐོང་ཆོས་ལ་ཡོད་པའི་སེམས་ཅན་འདི་མི་དང་དུད་འགྲོ་གཉིས་དེ་རེད། དཔེར་ན་དུད་འགྲོ་འདྲ་བོ་ཅིག་ང་ཚོ་ད་མ་ཤི་ནས་དུད་འགྲོ་འདྲ་བོ་སྐྱེས་སོང་པ་ཡིན་ན་ག་འདྲ་ཡོད་ས་རེད། ཁྱི་འདྲ་བོ་དེ་འདྲ་ཅིག་ལ་སྐྱེས་སོང་པ་ཡིན་ན་རེད་བ་ཡ། ཁོ་ལ་སྐད་བརྡ་རབ་དང་འཕྲོད་གི་མི་འདུག་ག་གུ་ཅིག་བྱེད་ཡ་ཡོད་མ་རེད། འོ་ད་ཉེས་པ་ནི་འདྲ་མི་འདྲ་བསགས་འདུག་ཁོ་ཚོ་ལ་ཁོང་ཁྲོ་ང་རྒྱལ་འདོད་ཆགས་ལ་སོགས་པ་ཚང་མ་འདུག་དེ་ལ་དེ་ནི་ཁོ་ཚོ་ལས་ཁོ་ཚོ་ཚ་ཁ་ཚོགས་ཀྱི་ལས་ཅིག་བསགས་གི་རེད། འོ་དེ་ནི་གཅིག་གི་སྐྱེ་བ་ལེན་ཚར་དུས་གང་ལ་ང་ཚོ་དེ་ནི་འཆི་ཚར་རེད། དེ་ནི་གི་སྐྱེ་བ་མ་ལེན་པ་ཅིག་ངེས་པར་དུ་བྱེད་དགོས། ལུས་རྟེན་བཟང་པོ་ཅིག་ཐོབ་ཐབས་ལ་ཡང་འབད་རྩོལ་བྱེད་དགོས་ཀྱི་རེད་གསུངས་ཤག་ཡ་ད་དེ་ནས་གཅིག་ཅིག་འོ། དེ་འདྲའི་སོ་སོ་ལ་ཅི་འདུ་བྱེད་མེད་ཡག་གི་དུས་སྐབས་ཅིག་ཤར་ཡ་ཡོད་རེད། འོ། ད་དེ་འོག་ཏུ། དོན་དེ་ཕྱིར་མི་རྟག་སེམས་པ་འདི། རྒྱུ་མཚན་དེའི་ཕྱིར་ད། མི་རྟག་པ་བསམ་བློ་བཏང་ཡ་དེ། ག་འདྲ་ཅིག་ཡོད་རེད་ཟེར་དུས་གང་ལ། དུས་ཐོག་མ་བར་དང་ཐ་མ་རུ། བློ་ཆོས་ལ་བསྐུལ་བར་བྱེད་པ་ཡིས། ལམ་དབུ་མ་སྣང་གསལ་ཆེན་པོར་གསུངས། འོ་དེ་རེད་ད། དེ་འདྲའི་གི་འཆི་མི་རྟག་པ་དང་འཆི་བ་མི་རྟག་པ་སྐོར་ལ་ཡ་སོ་སོ་བློ་སྦྱོང་བྱེད། དེ་ལ་ཡ་གོམས་འདྲིས་བསྟེན། དེ་འདྲ་བྱས་ན། དེ་ཡང་སོ་སོ་གི་དགེ་བ་ཐོག་མ་ཆོས་ལ་འཇུག་པ་དང་བར་དུ་དེ་ནི་སོ་སོ་གི་ཆོས་སྒྲུབ་པ་ཐ་མ་ཆོས་དང་ཆོས་འཇུག་པ་ལ་སོགས་པ་དེ་ཚོ་ཚང་མ་གི་དེ་ནི་སྐུལ་ལྕག་ནང་བཞིན་དུ་ཡང་མི་རྟག་པ་ག་རེ་ཟེར་མི་རྟག་པ་འདུ་ཤེས་པའི་འདུ་ཤེས་དེ་རེད། བློ་ཆོས་ལ་བསྐུལ་བར་བྱེད་པ་ཡིས། འོ་བློ་སོ་སོ་གི་བློ་དེ་ཆོས་ལ་སྐུལ་མ་བྱེད་ཡག་གི་དེ་སྐུལ་མ་ཡག་ཤོས་རུ་ཅིག་ག་རེ་རེད་ཟེར་ཏེ། འོ་དེ་ནི་མི་རྟག་པ་དང་འཆི་བ་མི་རྟག་པ་ལ་བློ་སྦྱོང་བའི་བློ་སྦྱོང་དེ་འདི་ཡིན་པ་དེ་དེ་ནི། འོ་སངས་རྒྱས་ཀྱི་གཞུང་དང་ད་དེ་འདྲ་གི་སྐྱེས་བུ་དམ་པ་ཚོ་བས་དེ་ནས་གསུངས་ཡོད་རེད། འོ་དེ་འདྲ་གསུང་དགོས་རེད། ད་དེ་འོག་ཏུ་ག་རེ་འདུག་སེམས་དེ་ལྟར་ཆོས་ལ་འཁུར་བ་ན། ད་སོ་སོ་འདི་ནི་མི་རྟག་པ་དང་དེ་ཚོ་ལ་བློ་སྦྱོང་བའི་སྟོབས་ཀྱིས་སོ་སོ་གི་སེམས་འདི་དེ་ནི་ཆོས་ལ་ཕར་འཁོར་ཡོང་བའི་སྐབས་ལ། ད་ཆོས་ཟབ་མོ་ཡི་སྒྲ་ཅན་མང་ན་ཡང་། ད་ཅི་ད་ང་ཅག་ཆོས་ཟབ་མོ་མང་པོ་ཞིག་ཡ་ཡ་མང་མ་མ་ཟེར་ནས་དེ་ནི་མང་པོ་ད་ཡོད་རེད། ཡིན་ན་ཡང་ད་འདི་ནང་ལ་མགོན་དུས་གསུམ་རྒྱལ་བའི་ཐུགས་ཀྱི་བཅུད། རྗེ་བློ་བཟང་རྒྱལ་བའི་རིང་ལུགས་མཆོག་ཆོས་མདོ་སྔགས་བཤད་སྒྲུབ་ཟུང་འབྲེལ་གྱི། ལམ་ངོ་བོ་གྲངས་དང་གོ་རིམ་སོགས། གནད་ཚང་ལ་མ་ནོར་ཡོངས་རྫོགས་ལ། དེ་ཉིད་བཞི་བག་ཆགས་ཅི་ཐེབས་ཀྱིས། འོ་ད་དེ་འདྲ་གསུང་གི་འདུག་སྤྱིར་བཏང་གི་བྱས་ནས་ཆོས་ཟབ་མོ་མང་པོ་ཡོད་རེད། འོ་དེ་འདྲ་ཡོད་རེད། ཡིན་ན་ཡང་དེའི་ནང་ལ་དུས་གསུམ་རྒྱལ་བའི་ཐུགས་ཀྱི་བཅུད་ཕྱུང་བ། དེ་ནས་པའི་འོ་དེ་ནས་ལམ་ད་ང་ཚོ་ཐར་པ་སྒྲུབ་པའི་ལམ་ཚང་ལ་མ་ནོར་བའི་ཨ་ནི་གདམས་པ་ཚང་མ་དེ་སུ་ལ་ཡོད་རེད་ཟེར་དུས་ད་རྗེ་བློ་བཟང་གྲགས་པ་གི་ཐུགས། འོ་དེ་ནི་མཁྱེན་གྱི་ཡོད་རེད། ཁོང་གིས་མར་ལུགས་སྲོལ་སྟོན་བཞག་ཡ་དེ་ལ་ག་རེ་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་དེ་འདྲ་ཅིག་ཡོད་རེད། དེ་ལ་ཡང་རང་རང་སོ་སོ་གི་དེ་ནི་ངེས་པར་དུ་དེ་ཡང་ལམ་གྱི་ངོ་བོ་དང་གོ་རིམ་དང་ཚང་ལ་མ་ནོར་བའི་ལམ་བཟང་ཅིག་བསྟན་ཡོད་རེད། དེ་ལ་ཡང་རང་རང་སོ་སོ་གི་ཅི་ཐུབ་གང་ཐུབ་ཀྱི་སློབ་སྦྱོང་བྱེད་དགོས་ཀྱི་རེད། ཨ་ནི་ངེས་པར་དུ་དེ་ལ་ཡང་བག་ཆགས་ཅི་ཐེབས་བྱེད་དགོས་ཀྱི་རེད། འོ་དེ་ནས་གསུངས་ཤག་དེ་ནས་གསུངས་འོང་དུས་གང་ལ་ད་གོང་ས་མཆོག་གི་ག་དུས་ཡིན་ན་དེ་ནས་གསུང་ཡ་དེ་རེད། འོ། ངེས་པར་དུ་གཞུང་ཆེན་པོ་ལ་སློབ་སྦྱོང་བྱེད་དགོས་འདུག་སྐྱབས་སུ་མཆི་ཟེར་ནས་དད་གུས་ཙམ་གྱིས་ཕན་གི་མི་འདུག་ཟེར་ད། ཁྱེད་ཚང་གི་ཞལ་ནས་སྐྱབས་སུ་མཆི་ཟེར་ནས་དད་པ་ཙམ་ལ་ཡང་ཕན་ཡོན་མེད་རེད་ཟེར་ནས་རྩ་བ་ཉིད་ནས་ཞུ་དགོས་མ་རེད། ད་ཡང་རྣམ་པ་ཚོ་དེ་གོ་བ་དེ་ངེས་པར་དུ་རག་དགོས་འདུག་ཕྱག་མཆོད་འབུལ་བྱེད་པ་ལ་སོགས་པ་ལ་བརྟེན་ནས་ཀྱང་ཕན་ཡོན་ཡོད་རེད། དགེ་བ་བསགས་ཡོད་རེད། འོ་ན་དེ་བསགས་ཡོད་རེད། ད་དེ་དགེ་བ་དེ་སྟོབས་ཆུང་ཆུང་ཅིག་མ་གཏོགས་བསགས་ཐུབ་ཀྱི་མི་འདུག་ད་འོ་ན་དགེ་བ་སྟོབས་ཆེན་པོ་དེ་ག་རེ་བསགས་དགོས་འདུག་ཟེར་ཏེ། དང་པོ་རང་རང་སོ་སོ་གི་དེ་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་དེ་ལ་སློབ་སྦྱོང་ཡག་པོ་ཅིག་བྱེད་དགོས་འདུག་ཟེར། ནང་པ་སངས་རྒྱས་པའི་ཆོས་བྱས་ན་དད་པ་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་རྩ་བ་ཆེན་པོ་གཙོ་བོ་གསུང་གི་ཡོད་རེད། དད་པ་སྔོན་འགྲོ་མ་ལྟར་སྐྱེས་པ་དེ། ཡོན་ཏན་ཐམས་ཅད་སྲུང་ཞིང་སྤེལ་བར་བྱེད་ཟེར་ནས་གསུང་གི་ཡོད་རེད། དད་པ་ཟེར་ཡ་དེ་ཨ་མ་ནང་བཞིན་རེད། དཔེར་ན་སོ་སོ་ལ་སྤུ་གུ་སྐྱེ་དགོས་ཡོད་པ་ཡིན་ན་ངེས་པར་དུ་ཨ་མ་དགོས་ཀྱི་རེད། ཨ་མ་མེད་ན་སྤུ་གུ་སྐྱེ་ཡ་ཡོད་མ་རེད། དེ་ནང་བཞིན་གྱི་སོ་སོ་གི་རྒྱུད་ལ་ཆོས་ཉམས་ལེན་ཅིག་བྱུང་བ་ལ་ངེས་པར་དུ་དཀོན་མཆོག་ལ་དད་པའི་དད་པ་ངེས་པར་དུ་དགོས་ཀྱི་རེད་ཟེར་ནས་ནང་ཆོས་ནང་ལ་དད་པ་གཙོ་བོ་གསུང་གི་ཡོད་རེད། དད་པ་གཙོ་བོ་གསུང་གི་ཡོད་རེད། ད་དེ་འདྲའི་གི་དད་པ་དེ་ད་ག་ཚོད་སོ་སོ་རྒྱུ་མཚན་མ་མཐོང་ཡོང་གི། ཨོ་དེ་བླ་མ་དེ་གི་དེ་འདྲ་ཅིག་བཤད་གི་འདུག་གསུང་གི་འདུག་དེ་ད་ག་རང་ཡིན་ས་རེད་བསམ་ནས་རྨོངས་དད་རྩ་བ་ཉིད་ནས་རྨོངས་དད་བྱས་ན་འགྲིག་གི་ཡོད་མ་རེད་ཟེར་དོན་དག་དེ་བཤད་གི་འདུག་ཁོ་ཚིག་ཁོ་རང་རྨོངས་དད་ཟེར་རྨོངས་པའི་དད་པ་ཟེར་གི་འདུག་རེད་བ། དེ་འདི་གང་ལ་རང་རང་སོ་སོ་གི་དཔེར་ན་སངས་རྒྱས་ཟེར་དེ་ག་འདྲ་ཅིག་སངས་རྒྱས་ཟེར་དེ་ག་འདྲ་ཅིག་བཞག་གི་འདུག་ཆོས་ཟེར་དེ་ག་འདྲ་ཅིག་དགེ་འདུན་ཟེར་དེ་ག་ང་ཚོ་སྐྱབས་ཡུལ་དཀོན་མཆོག་གསུམ་ཟེར་དེ་དེ་ནི་འོ་ག་འདྲ་ག་འདྲ་ཅིག་འདུག་དེ་ཚོ་གི་ངོ་བོ། དེ་ཚོ་གི་བྱེད་ལས། འོ་དེ་ཚོ་ཚང་མ་དེ་རང་སོ་སོ་ཚད་མས་ངེས་པ་རྙེད་པའི་སྒོ་ནས་སོ་སོ་གི་དད་པ་ཅིག་སྐྱེ་བ་ཡིན་ན། ད་དངོས་གནས་དྲང་གནས་དད་པ་འགྱུར་བ་མེད་པ་ཟེར་དེ་རེད། རང་རང་སོ་སོ་གི་དེ་དང་དེ་གནས་སྟངས་དེ་ཤེས་པའི་སྒོ་ནས་དད་པ་ཅིག་སྐྱེས་ན་དད་པ་དངོས་གནས་རེད་བ། གནས་སྟངས་མ་ཤེས་ནས་ད་ག་ཟེར་བ་ད་ཅིག་རེད་ཟེར་དུས་གོང་ལ་ཨོ་ད་དེ་ཡིན་ས་རེད་སྐྱབས་སུ་མཆི་ཟེར་ནས་དད་པ་འགྲོ་བཞག་བཞག་པ་ཡིན་ན་ད་དེ་ཁུངས་འཁྱོལ་གི་མ་རེད་ཟེར། མི་འཁྱོལ་བའི་རྒྱུ་མཚན་ཅིག་བཤད་ན། དཔེར་ན་ཅིག་དེ་འདྲ་ཡིན་ལ་མིན་ལ་གཞན་གྱིས་ཅིག་ང་དེ་བོད་པ་རེད་ཟེར། དེ་ནས་དེ་ཅིག་པའི་དཀོན་མཆོག་ལ་དད་པ་བྱེད་མཁན་རེད་ཅིག་དེ་འདྲ་ཟེར། བླ་མ་ལ་སྐྱབས་སུ་མཆི་ངས་སྐྱབས་འགྲོ་འདོན་གི་ཡོད་དེ་འདྲ་འགྲོ་གི། འོ་ན་ད་དེ་ཚོ་གནས་སྟངས་དེ་ནི་སོ་སོ་གི་ཁྱོན་ནས་མ་ཤེས་པ་དེ་འདྲ་ཡོད་པ་ཡིན་ན། ད་དེ་རིང་སང་ཉིན་ཡང་མི་འདྲ་མི་འདྲ་དེ་ནས་དཔེ་མི་གར་སོ་ཁ་བདེ་བོ་དང་དེ་འདྲ་ཡང་ཆོས་ཀྱི་ལྡོག་ཕྱོགས་ནས་དཔེ་མང་པོ་བཤད་ཀྱི་འདུག་འོང་། ད་དེ་ཚོ་དེ་ནས་རྫུན་མ་རེད། སངས་རྒྱས་ཟེར་ཆོས་ཟེར་དགེ་འདུན་ཟེར་དེ་ཚོ་ཅིག་ཅིག་མང་པོ་བཤད་ཀྱི་ཡོད་རེད། དེ་ཚོ་ཅིག་ཅིག་ད་རྫུན་མ་ཡིན་པའི་རྒྱུ་མཚན་དང་དེ་འདྲ་མང་པོ་དེ་འདྲ་བཤད་ཡོང་གི་རེད། ད་ག་ནང་བཞིན་ཁོ་ཚོ་སྐྱེ་བ་སྔ་ཕྱི་ཟེར་དེ་ཡོད་རེད་ཟེར་གྱི་ཡོད་རེད། སྐྱེ་བ་སྔ་ཕྱི་མེད་ལུགས་མེད་སྟངས་ཀྱི་སྒྲུབ་བྱེད་འདྲ་བོ་དང་དེ་འདྲ་མང་པོ་བཤད་ཡོང་དུས་གང་ལ། ད་ག་རེ་ཟེར་དུས་ཕར་ཕྱོགས་ལ་ཅིག་དད་པ་ཡིན་ལ་མིན་ལ་རྨོངས་དད་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲའི་མང་པོ་ཅིག་བཤད་ཡོང་དུས་གང་ལ་ད་སོ་སོ་དོགས་པ་ཟ་ཡོང་གི་རེད། དོགས་པ་ཟ་ན་དེ་འགྲིག་གི་རེད། ད་སྡུག་པ་ཅིག་ལ་ག་རེ་རེད་ཟེར་དུས་གང་ལ་སོ་སོ་རྒྱུད་ལ་ཨའོ་ངས་སྔ་མ་ངའི་ཨ་མ་གིས་དཀོན་མཆོག་ལ་དད་པ་བྱེད་དགོས་རེད་སྐྱབས་འགྲོ་བྱེད་དགོས་རེད་ཟེར་ངས་འདོད་ཕལ་ཆེར་དེ་ཚོ་ད་རྫུན་མ་ཡིན་ས་རེད་བསམ་ལོག་ལྟ་སྐྱེ་ཡ་ཉེན་ཁ་ཡོད་རེད་བ། འོ་དེ་ག་རེ་ཟེར་དེ་དེ་འདྲའི་ལོག་ལྟ་སྐྱེ་སོང་པ་ཡིན་ན་ག་རེ་སོ་སོ་གི་པའི་ཧ་ཅང་གི་པའི་ལོག་ལྟ་ཟེར་དུས་ཀྱི་ལོག་ལྟའི་དགེ་རྩ་གཅོད་པ་ཟེར་སོ་སོ་གི་དགེ་རྩ་གང་ཡོད་པ་ཚང་མ་དེ་མེད་པ་བཟོ་ཡོང་གི་རེད་བ། འོ་དེ་ཧ་ཅང་གི་ཡང་དང་ཉེས་ཚབས་ཆེན་པོ་རེད། དེ་འདྲའི་མ་ཡོང་བའི་སྔོན་ལ་ཡང་དང་པོ་སོ་སོ་གི་དད་པ་གཙོ་བོ་མ་བྱས་པ་བྱས། དང་པོ་སོ་སོ་གི་དངོས་གནས་དྲང་གནས་གང་དང་གང་ཡིན་པ་ཡིན་ན་དེ་དང་དེ་ལ་ཡང་བློ་སྦྱོང་བྱེད། དེ་ནས་བློ་སྦྱོང་ཅིག་བྱས་ན་དེ་དང་དེ་ལ་ཡང་དེ་ནས་གནས་སྟངས་ཅིག་ཤེས་ཡོང་གི་རེད། དེའི་གནས་སྟངས་དང་ཡོན་ཏན་ཚང་མ་དང་མཐོང་ཡོང་པ་ཡིན་ན་དེ་ལ་དགའ་ཞེན་ཅིག་སླེབས་འོང་དུས་གང་ལ་དད་པ་ཟེར་དེ་དེ་དངོས་གནས་ལྡོག་ཏུ་མེད་པའི་དད་པ་ཟེར་དེ་རེད། དེའི་ལྡོག་ཕྱོགས་ནས་མང་པོ་ཅིག་དེ་འདྲ་བཤད་པ་ཡིན་ན་ཨོ་ཁོ་རང་ད་དེ་ལྟར་བཤད་གི་འདུག་ད་ཁོ་རང་གི་དེ་མ་ཤེས་པ་རེད་མ་གཏོགས་འདི་འདི་འདུག་འདི་ལ་རིག་པ་བསམ་བློ་བཏང་ས་འདི་འདྲ་འདུག་དེ་འདི་འདྲ་འདི་འདྲ་འདུག་ཟེར་སོ་སོ་ལ་དཔེ་མང་པོ་ཅིག་གདེང་ཚོད་ཅིག་ཡོད་པ་ཡིན་ན། འགྱུར་ཐུབ་ཀྱི་མ་རེད་བ། རེད་བ། མ་གཏོགས་གཞན། འོ་མང་པོ་ཅིག་དེ་འདྲ་བྱས་ནས་དེ་ནས་འགྱུར་འགྲོ་གི་རེད། ད་འགྱུར་འགྲོ་འོང་དུས་གང་ལ་ག་རེ་བྱེད་ཡོད་རེད་ཟེར་ཏེ་གྱོང་དེ་སོ་སོ་གི་རག་གི་རེད། ང་ཚོ་ཚང་མ་དེ་ག་རེ་ཟེར་ང་ལ་ཁེ་བཟང་དགོས་ངས་གྱོང་ཁེ་གི་མེད་ཟེར་མཁན་རྐྱང་རྐྱང་རེད་བ། ཡིན་ན་ཡང་སོ་སོ་དེ་འདྲའི་འགྲོ་ཅིག་གི་མི་ཁ་བདེ་བོ་ཅིག་གི་དཔེ་དེ་འདྲའི་གི་དཔེ་ཁོ་རྒྱུ་མཚན་འདྲ་བོ་དེ་འདྲ་མང་པོ་ཅིག་བསམ་བློ་བཏང་ལ་བརྟེན་ནས་སོ་སོ་གི་རྒྱུད་ལ་ལོག་ལྟ་ལ་སོགས་པ་སྐྱེས་སོང་པ་ཡིན་ན་ད་དོན་དག་གང་མི་འདུག་པའི་གྱོང་རག་ས་རེད། ད་དོན་འདི་ལ་སོ་སོ་གི་གྱོང་རག་ཚར། གྱོང་རག་ཡ་ག་རེ་རེད་ཟེར་དུས་གང་ལ་ང་ཚོ་ཤི་ནས་དགོས་དགོས་རེད། འཇིག་རྟེན་ཕྱི་མ་ལ་ནི་འགྲོ་དགོས་དགོས་རེད། འོ་དེའི་སྐབས་ལ་ད་ཁོ་ལོག་ལྟ་གི་ཕན་ཐོགས་མ་སོང་གནོད་སྐྱེལ་སོང་། རེད་བ། དེ་ལས་སོ་སོ་ལ་ཅིག་དད་པ་དང་དེ་འདྲ་ཅིག་ཡོད་པ་ཡིན་ན་དེ་གི་ཕན་ཐོགས་ན་མ་གཏོགས་གནོད་སྐྱེལ་གི་མ་རེད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་ཅིག་རེད། ད་དེ་འོག་ཏུ་ལ་དེ་འདྲ་གསུངས་འདུག་ཨ་ད། འོ། དེའི་ཉིན་བཞིན་བག་ཆགས་ཅི་ཐེབས་ཀྱིས། འོ་ཉི་མ་རེ་རེ་ལ་བག་ཆགས་ཅི་ཐེབས་ཀྱིས་ཟེར་དེ་འདི་བག་ཆགས་ཅི་ད་ལམ་སང་དེ་ནས་དད་པ་གཙོ་བོ་བྱེད་ཤོག་ཟེར་ནས་གསུང་གོ་མ། འདི་ལ་བློ་སྦྱོང་བྱེད་པའི་སྒོ་ནས་སོ་སོ་ཚད་མས་ངེས་པ་རྙེད་པའི་སྒོ་ནས་དེ་ནས་འདི་ཚོ་ལ་དེ་ནས་བག་ཆགས་ཅི་ཐེབས་བྱེད་དགོས་ཀྱི་རེད། འོ་དེ་གསུང་གོ་རེད། ད་དེ་འོག་ཏུ་ལ་བཤར་སྒོམ་ལ་ཉམས་ལེན་དངོས་གཞི་བྱེད། འོ་སོ་སོ་གི་དེ་ནི་གང་ལ་ཡང་དེ་ནི་མི་རྟག་པ་ནི་མགོ་བཤེས་གཉེན་བསྟེན་ཚུལ་ལ་སོགས་པ་དང་ད་མི་རྟག་པ་དང་བདེན་བཞི་གི་གོ་རིམ་ལ་སོགས་པ་དང་ད་ས་ལམ་གི་དེ་ནི་འོ་དེ་འདྲ་གི་རྣམ་གཞག་དེ་ཚོ་བཤར་སྒོམ་བྱེད་པ་ལ་དེ་ནི་ཉམས་ལེན་དངོས་གཞི་བྱས་ནས། དེའི་སྦྱོར་དང་མཇུག་གི་རིམ་པ་ཡང་། དེ་ནི་སྦྱོར་བ་དང་དངོས་དང་མཇུག་གི་རིམ་པ་ཡང་། རྗེ་བླ་མའི་བཀའ་བཞིན་ལེགས་བསྒྲུབས་ཏེ། ད་རྗེ་བླ་མས་ཨ་ནི་ད་ལྟ་ལམ་རིམ་ཆེན་མོ་དང་དེ་ཚོ་ནང་ལ་ཡང་ད་དངོས་གནས་དྲང་གནས་པའི་ལམ་གྱི་ཉམས་ལེན་པ་གོ་རིམ་ཚང་ལ་མ་ནོར་བ་ཅིག་དེ་འདྲའི་ཉམས་ལེན་ཉམས་སུ་ལེན་ལུགས་རེ་དང་རིམ་པ་ཚང་མ་ཅིག་གསུངས་བཞག་ཡོད་རེད་བ། ད་རང་རང་སོ་སོ་གི་དེ་འདྲའི་ཅིག་མ་གོ་རིམ་དང་མཐུན་པ་ཅིག་ནས་བློ་སྦྱོང་ཅིག་བྱེད་པའི་ཐོག་ནས་ཉམས་ལེན་བྱེད་དགོས་རེད། ཨ་ནི་དལ་འབྱོར་ལ་སྙིང་པོ་ལེན་པར་འཚལ། ཨོ་ད་ང་ཚོ་ལ་དེ་ནི་ལུས་རྟེན་ཕུན་སུམ་ཚོགས་པ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་ལུས་རྟེན་བཟང་པོ་འདི་འདྲ་ཅིག་ཐོབ་ཡོད་རེད། དེ་འདྲའི་ཅིག་གི་ཉམས་ལེན་ཡག་པོ་ཅིག་སོ་སོ་གི་ཚད་མེད་ངེས་པ་རྙེད་པའི་སྒོ་ནས་དེ་ལ་བློ་སྦྱོང་བྱེད་པའི་སྒོ་ནས་ཉམས་ལེན་ཅིག་བྱེད་ཐུབ་པ་ཡིན་ན། ཨོ་དལ་བའི་རྟེན་ལ་སྙིང་པོ་ལོན་འགྲོ་གི་རེད། སོ་སོ་མི་ལུས་རྩ་བ་ཆེན་པོ་ཅིག་ཐོབ་ནས་ཐོབ་གོ་ཆོད་པ་ཅིག་ཆགས་འགྲོ་གི་ཡོད་རེད། ཚུལ་དེ་ལྟར་སྒྲུབ་པའི་དགེ་ཚོགས་འདིས། ད་དེ་ཐ་མ་དེ་ལ་བསྔོ་བ་དེ་རེད་ད། བསྔོ་བ་དེ། ཨོ། དེ་འདྲའི་ཅིག་པའི་ཉམས་ལེན་གྱི་རིམ་པ་དེ་འདྲའི་ཅིག་སྒྲུབ་པའི་དགེ་ཚོགས་ག་འདྲ་ཅིག་བསགས་ཡོད་པ་ཡིན་ན་དེའི་མཐུ་ལ་བརྟེན་ནས། བདག་རྟག་པར་འཛིན་པའི་ཆོམ་རྐུན་དང་། སོ་སོ་རྟག་པར་འཛིན་པའི་རྟག་འཛིན་དེ་ཆོམ་རྐུན་ལ་དཔེ་སྦྱར་ནས། ཆོམ་རྐུན་ཟེར་དེ་རྐུན་མ་ཟེར་དེ་གི་སོ་སོ་གི་ནང་ལོགས་ལ་ཅིག་དཔེ་ཆ་འདྲ་བོ་དང་དཔལ་འབྱོར་འདྲ་བོ་དེ་ཚོ་ཡོད་པ་ཡིན་ན་དེ་ནི་རྐུན་མ་ཁུར་ནས་འགྲོ་བཞག་ན་སོ་སོ་ལ་མེད་པ་ཆགས་འགྲོ་གི་རེད་བ། དེ་ནང་བཞིན་སོ་སོ་རྟག་པར་འཛིན་པའི་རྟག་འཛིན་དེ་གི་ག་རེ་བྱེད་ཀྱི་རེད་ཟེར་དུས་གང་དེ་ལ་བརྟེན་ནས་ཆོས་ལ་བློ་ཁ་ཕྱོགས་མ་ཐུབ་པ། ཚེ་འདི་ལ་མགོ་འཁོར་ནས་བསྡད། སོ་སོ་འཇིག་རྟེན་ཕྱི་མ་གི་ཆོས་དེ་ཚོ་ཁྱོན་ནས་མ་དྲན་པ་དེ་འདྲས་བཟོ་བཞག་དགོས་རེད། འོ་དགེ་བ་གི་དེ་ནི་སེམས་དེ་ཚོ་ཚང་མ་དེ་ཁོ་ལ་བརྟེན་ནས་མེད་པ་བཟོ་ཡོང་དགོས་རེད། འོ་དེའི་ཆ་ནས་ཁོ་ཆོམ་རྐུན་དང་འདྲ་བ་རེད། འོ་དེ་ནི་གི་རྟག་འཛིན་ཆོམ་རྐུན་དང་འདྲ་བ་དེ་དང་། ཡུལ་བདེན་འཛིན་དེ་ནི་ཆགས་སྤོང་བཅོམ་བྱེད་དེ། ཡང་ང་ཚོ་ཡང་ད་བདག་འཛིན་ཟེར་ཡ་ཅིག་ཡོད་རེད། འོ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན། འོ་དེའི་ག་རེ་ཟེར་དེ་ཁོ། བདག་འཛིན་དེའི་སྤོང་ཚོགས་ཐམས་ཅད་དེ། དེ་ནི་སོ་སོ་བ་དགེ་ཚོགས་དགེ་རྩ་བསགས་པ་དེ་ལ་དེ་ནི་ངེས་པར་དུ་བཅོམ་ཐུབ་པ་བྱེད་དགོས་ཀྱི་འདུག་དེ་འདྲའི་གི་རྟག་འཛིན་དང་བདག་འཛིན་ལ་སོགས་པ་བཅོམ་ནས་ད་ག་རེ་རེད་ཟེར་དུས། དེ་ནི་སྤར་འཆི་བ་མེད་པའི་གནས་ཐོབ་ཤོག་འོ་འཆི་བ་མེད་པའི་གནས་ཐོབ་དེ་རྒྱལ་བ་སངས་རྒྱས་ཀྱི་གོ་འཕང་ལ་ངེས་པར་དུ་ཐོབ་པའི་རྒྱུ་ཁོ་ན་འགྱུར་བར་ཤོག་ད་འདི་གུང་ཐང་རིན་པོ་ཆེ་གི་དེ་ནི་བསྔོ་བ་སྨོན་ལམ་ག་འདྲ་ཅིག་གནང་ཡོད་པ་ཡིན་ན་ང་རང་ཚོ་ཡིན་ན་དེ་ནང་བཞིན་གྱི་ད་བསྔོ་བ་སྨོན་ལམ་ཅིག་བྱེད་ཀྱི་ཡོད་བསམ་པ་འདྲ་བོ་ཅིག་ང་ཚོ་དེ་ནས་རང་རང་སོ་སོ་གི་ཅིག་དགེ་བ་འདྲ་བོ་དང་དེ་འདྲའི་ག་རེ་བྱེད་པ་ཡིན་ན་ཐོག་མ་དེ་ལ་ཀུན་སློང་ཡག་པོ་ཅིག་ཀུན་སློང་གཙང་མ་ཅིག་དགོས་ཀྱི་རེད། སོ་སོ་མཆོད་འབུལ་ཅིག་བྱེད་པ་ཡིན་ན་ཡང་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དང་ཅིག་སྙན་གྲགས་ལ་སོགས་པ་ལ་ཁྱོན་ནས་མ་རྔམ་པ་བྱས་ནས་སོ་སོ་ཀུན་སློང་གཙང་མ་ཅིག་དགོས་ཀྱི་རེད། འོ་ད་དངོས་གཞིའི་སྐབས་ལ་ཡིན་ན་ཡང་སོ་སོ་ཀུན་སློང་གཙང་མ། འོ་དེ་འདྲ་ཅིག་དགོས། ད་མཇུག་དེ་ལ་དེ་ནི་སོ་སོ་གི་བསྔོ་བ་སྨོན་ལམ་གྱི་རྒྱས་ཐེབས་པ་ཅིག་དགོས་ཀྱི་རེད། འོ་བསྔོ་བ་སྨོན་ལམ་ཡག་པོ་ཅིག་དེ་བསྔོ་བ་སྨོན་ལམ་དེ་ཡང་སོ་སོ་གཅིག་པུ་སྐྱིད་ཐབས་བདེ་ཐབས་ཙམ་ལ་མ་ཡིན་པ། སོ་སོ་གི་ཕ་མ་གཙོ་བོར་གྱུར་པའི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་བདེ་པོ་སྐྱིད་པོ་ཡོང་བ་ཤོག་བསམ་པ། འོ་དེ་ནི་བསམ་བློ་འཁྱེར་ཐུབ་པ་ཡིན་ན། སོ་སོ་གི་གང་དགེ་རྩ་ཆུང་ཆུང་ཅིག་མ་བྱས་པ་ཡིན་ན། དགེ་བ་དེ་རླབས་ཆེན་པོ་ཆགས་ཀྱི་རེད། མ་གཏོགས་ང་ལ་སྐྱིད་པོ་ཡོང་བ་ཤོག་ང་ལ་བདེ་པོ་ཡོང་བ་ཤོག་ང་ལ་ལམ་འགྲོ་ཡོང་བ་ཤོག་དེ་ཙམ་བྱས་ན་ཁོ་ཕར་ཕྱོགས་དམིགས་ས་དེ་རྒྱ་ཆུང་ཆུང་ཅིག་ཆགས་ཚར་དུས་སྒང་ལ་སོ་སོ་གི་དགེ་རྩ་དེ་ཡང་རྒྱ་ཆུང་ཆུང་ཅིག་ཆགས་འགྲོ་གི་རེད། འོ་འདི་ནས་ཅིག་ཞུ་ཡ་ཡིན། ད་དེ་ནས་དེ་ང་ཚོ་གུང་ཐང་རིན་པོ་ཆེ་གིས་གསུངས་པའི་དེ་ནི་མི་རྟག་པའི་སྐོར་དེ་ཚར་ནས་སང་ཉིན་དེའི་འོག་གི་དཔལ་སྤྲུལ་རིན་པོ་ཆེ་གི་བསླབ་བྱ་ཅིག་ཡོད་རེད་དེ། ཨ་ནི་རྣམ་པ་ཚོ་ཡང་འདི་དེབ་དེ་ཅིག་རག་པ་ཡིན་ན་ཕ་གི་ག་རེ་ཟེར་ཤེས་རིག་པར་ཁང་ནང་ལ་ཡོད་རེད་ད་འདི་དེ། ཡང་རྣམ་པ་ཚོ་འདི་ཉོ་བ་ཡིན་ན་ཁྱེར་འགྲོ་ནས་ཡར་མར་འགྲོ་བའི་སྐབས་ལ་འདི་ཀློག་པ་ཡིན་ན་དཔེ་ཚིགས་བཅད་དེ་ཚོ་དཔེ་སྙན་པོ་སེམས་ལ་ཕན་པོ་དཔེ་ཡག་པོ་ཡོད་རེད། འདི་ཤེས་རིག་པར་ཁང་ནང་ལ་ཡོད་རེད། རྣམ་པ་ཚོ་འདི་དེབ་དེ་ཅིག་ཉོ་ཐུབ་ན་ངས་སང་ཉིན་འདི་པར་རྒྱག་གི་མེད་མ་གཏོགས་མང་པོ་བཞུགས་ཟིན་འདུག་སྟེ། ད་ཁྱོད་ཚོས་དེ་ཡང་ཉོ་མ་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཡང་ངས་འདི་པར་རྒྱག་དགོས་འདུག་སྟེ། ཤོག་ལྷེ་དེ། འོ་འདི་ནི་ཅིག་ཨ་ནི་དྲི་བ་དེ་འདྲ་ཡོད། དྲི་བ་དེ་འདྲ་ཡོད་ན། ཡུལ་བདེན་འཛིན། ཡུལ་བདེན་འཛིན་ཕྱིར་ཐམས་ཅད་དུ་ཟེར། ཨོ་ག་དུ་གོ། ཨོ། ཡུལ་བདེན་འཛིན་ཆགས་སྤོང་བཅོམ་བྱེད་དེ་ཟེར། ང་ཚོ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ངེས་པར་དུ་སོ་སོ་གི་དགེ་ཚོགས་དེ་གང་ལ་བསགས་པ་ལ་བརྟེན་ནས་རང་རང་སོ་སོ་གི་རྒྱུད་ཀྱི་བདག་འཛིན་དེ་ངེས་པར་དུ་བཅོམ་ཐུབ་པ་བྱེད་དགོས་འདུག་ཟེར་བ་རེད། བདག་འཛིན་དེ། ཨོ་མེད་པ་བཟོ་ཡ་དེ། ཨོ། བཅོམ་བྱེད་དེ་འདི་བཅོམ་ཟེར་འདུག་བདག་འཛིན་བཅོམ་པ་བྱེད། བདག་འཛིན་བཅོམ་མ་ཐུབ་པ་ཡིན་ན་ག་རེ་རེད་ཟེར། ང་ཚོ་ཚང་མ་དེ་བདག་འཛིན་ལ་བརྟེན་ནས་འཁོར་བ་ལ་འཁོར་བསྡད་དགོས་རེད་ཟེར། རེད་བ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཏེ། བདག་གི་འདི་ཞེས་དངོས་ལ་ཆགས་སྐྱེས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་གསུངས་འདུག་དང་པོ་ང་ཟེར་ནས་དཔེ་སོ་སོ་བདག་ཏུ་གྲུབ་པ་འཛིན་པའི་བདག་འཛིན་དེ་ཤུགས་ཆེན་པོ་ཅིག་སླེབས། དེ་ནས་ང་ཡི་ཅིག་ང་ཡི་གཉེན། ང་ཡི་ཅ་ལག་ཟེར་ནས་མང་པོ་ཅིག་ཆགས་ཞེན་བྱེད། ད་དེ་ལ་བརྟེན་ནས་ཆགས་པ་དེ་ལ་བརྟེན་ནས་ཁོ་ལས་འདྲ་མི་འདྲ་བསགས་ནས་དེ་ལ་བརྟེན་ནས་དེ་ནས་འགྲོ་བ་རིགས་དྲུག་པོ་གང་རུང་ལ་དེ་ནས་དཔེ། གནའ་སྔ་མོ་ཡིན་ན་དེ་ག་རེ་ཟེར་འདི་རྒྱ་གར་ལ་ཁྲོན་པ། ཁྲོན་པ་འདི་དེ་ག་རེ་ཟེར་ཁོ་ཆུ་ཡར་ལེན་མར་ལེན་དེ་གོང་ལ་ཁོ་ཅིག་སྐོར་ར་བརྒྱབ་ནས་དེ་འཁོར་ལོ་འདྲ་བོ་བསྐོར་ནས་དེ་ནས་ཡོང་ལེན་དགོས་འདུག་ཆུ་བཟོ་ལ་མར་གཡུག་ཡང་དེ་ནང་ལ་ཆུ་དེ་ཡང་དེ་ཡར་འཐེན་ནས་ཡང་ཁ་ལ་ཡང་ཆུ་མར་ཤོར་ཚེ་ཡང་མར་གཡུག་དེ་འདྲ་ཅིག་ཨོ་ང་ཚོ་འཁོར་བ་ལ་འཁོར་སྟངས་དེ་ནང་བཞིན་ཅིག་རེད། མི་ལ་སྐྱེ། དུད་འགྲོ་ལ་སྐྱེ། དམྱལ་བ་ལ་སྐྱེ། དེ་ནས་ཅི་ནས་སྐོར་ར་བརྒྱབ། དེ་ཡང་ག་རེ་ག་རེ་དབང་གིས་འཁོར་རེད་ཟེར་ནས་བདག་འཛིན་དང་། རྟག་འཛིན་དང་འདོད་ཆགས་ལ་སོགས་པའི་དབང་གིས་འཁོར་བསྡད་དགོས་རེད། དེ་ཚོ་ངེས་པར་བཅོམ་མ་ཐུབ་པ་ཡིན་ན། སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་མི་འདུག་ ངེས་པར་དུ་དེ་བཅོམ་ཐུབ་པ་བྱེད་དགོས་འདུག་མེད་པ་བཟོ་ཐུབ་དགོས་འདུག་འོ་དེ་གསུང་གི་རེད། འགྲིག་སོང་། བདག་ལ་ཡིན་ཏོ། གསུང་གི་དང་པོ། དང་པོ་ག་ཚོད། བསོད་ནམས་མིན་པ་དང་པོ་ལྡོག་བདག་ནི་ལྡོག་པ་དང་། ཨ་ནི་ཕྱིས་ནི་ལྟ་བ་ཀུན་ལྡོག་པ་ལ། ད་ལྟ་བར་དུ་བདག་ནི་ལྡོག་པ་དང་ཨ་ནི་ཕྱིས་ནི་ལྟ་བ་ཀུན་ལྡོག་པ་དེ་གཉིས་ག་རེ་ཁྱད་པར། ཨོ་ལགས་སོ། འོ་ད་དཔེ་ཡག་པོ་འདུག་བསོད་ནམས་མིན་པ་དང་པོ་ལྡོག་བསོད་ནམས་མིན་པ་དང་པོ་ལྡོག་རྒྱལ་བ་རིན་པོ་ཆེ་དེ་གསུང་གི་འདུག་སངས་རྒྱས་ཀྱི་ཆོས་ཚུལ་དེ་དཔེ་ཁྲིད་སྟངས་དེ་དཔེ་ཡག་པོ་ཅིག་འདུག་དེ་ནང་བཞིན་ཅིག་ང་ཚོས་སློབ་སྦྱོང་བྱུང་། བསོད་ནམས་མིན་པ་དང་པོ་ལྡོག་ཟེར་དུས་སྒང་ལ་དེའི་སྐབས་ལ་ག་རེ་ཟེར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཙམ་སྲུང་དགོས་རེད། རེད་སོང་། ག་རེ་ཟེར་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ཡག་པོ་ཅིག་སྲུང་པ་ཡིན་ན་དེ་ལ་དེ་ནས་དགེ་བ་ཅིག་ཡག་པོ་ཅིག་འགྲུབ་གི་རེད། དེ་ནི་སྒང་ལ་ང་རང་ཚོ་བསོད་ནམས་མ་ཡིན་པའི་ལས་མང་པོ་ཅིག་ཁེལ་འགྲོ་གི་རེད། དེ་ནི་སྒང་ལ་སངས་རྒྱས་ཀྱི་ཐབས་མཁས་པོ་ཅིག་ནི་དང་པོ་དེ་ནི་གནད་ཆེན་པོ་གི་སྡོམ་འགྲོ་གི་ཅིག་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཅིག་སྲུང་ཡོད་རེད། ད་བར་དུ་བདག་ནི་ལྡོག་པར་བྱེད་ཟེར་དུས་སྒང་བར་དུ་ལ་ཡང་བདག་འཛིན་འདི་ལ་ཡང་ཕྲ་རགས་མང་པོ་བྱེད་རྒྱུ་རེད། རེད་སོང་། བདག་འཛིན་ཕྲ་རགས་མང་པོ་གི་ནང་ནས་དེ་གི་བར་དུ་བདག་ནི་ལྡོག་པར་བྱེད་ཞེས་པའི་བདག་དེ་ཨ་ནི་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་ཟེར་གྱི་ཡོད་རེད། རེད་སོང་། འོ་དེ་ལྡོག་ཐབས་བདག་འཛིན་རགས་པ་དེ་ལྡོག་ཐབས་ཀྱི་ཐབས་ལམ་ལ་ཆོས་གཅིག་གསུངས་བཞག་ཡོད་རེད། རེད་སོང་། བར་དུ་བདག་ནི་ལྡོག་པར་བྱེད་ཟེར་བདག་འཛིན་རགས་པ་དེ་བྱེད། ཐ་མ་ལྟ་ཞིག་ཀུན་ལྡོག་པ་ཟེར་དུས་སྒང་ཐ་མ་ག་རེ་རེད་ཟེར་དུས་སྒང་ད་ཐ་མ་དེ་ལ་དེ་ནི་བདག་འཛིན་ཕྲ་མོ་ལྡོག་ཐབས་ཀྱི་སྐོར་དུ་གསུངས་ཡོད་རེད། ལྟ་བ་ཐམས་ཅད། རེད་སོང་། བདག་འཛིན་ཕྲ་མོ་དེ་ལྡོག་སོང་ན་ལྟ་བ་ཐམས་ཅད་ལྡོག་འགྲོ། འོ་དེ་འདྲ་ཅིག་ཐ་མ་ལྟ་ཞིག་ཀུན་ལྡོག་པ། ག་རེ་ཟ་གང་དེ་ཤེས་དེ་མཁས་པ་ཡིན་གསུངས་མ་རེད། འོ་དེ། འོ་དེ་ཡིན་དུས་སྒང་ལ་དེ་ཆོས་ཚུལ་གྱི་ཟབ་མོ་རེད་སོང་། དེ། བར་དུ་བདག་ནི་ལྡོག་པར་བྱེད་ཞེས་པའི་བདག་འཛིན་དེ་བདག་འཛིན་རགས་པ་དེ་བྱེད། ཐ་མ་ལྟ་ཞིག་ཀུན་ལྡོག་པ་ཞེས་པའི་ཐ་མ་གི་དེ་ནི་ལྟ་བ་ཚང་མ་ལྡོག་དགོས་རེད་ཞེས་པའི་ལྟ་བ་དེ་བདག་འཛིན་ཕྲ་མོ་དེ་རེད། གང་ཟག་རང་ངོས་ནས་གྲུབ་པ་འཛིན་པའི་འཛིན་པ་གང་ཟག་གང་ལ་ཡང་མ་ལྟོས་པའི་ང་ཅིག་ཡོད་པ་འགྲོ་ཚོར་བསྡད་ཡོད་རེད་བ། ང་ཚོ་ང་ཟེར་དུས་སྒང་ལ་གང་ལ་ཡང་མ་ལྟོས་པའི་ང་རང་གི་ངོས་ནས་ཅིག་ཡོད་བསམ་པ་འགྲོ་ཅིག་ཚོར་བསྡད་ཡོད་རེད་བ། འོ་དེ་ནི་སྣང་བ་ནང་བཞིན་དུ་ཡོད་མ་རེད། ཡང་བདག་ཟེར་དེ་ཡོད་སྤྱིར་བཏང་གི་ཆ་ནས་རྣམ་པ་ཚོས་དེ་ངེས་པར་དུ་ཅིག་ཤེས་དགོས་ཀྱི་འདུག་ད་ཡང་། དེ་སྐབས་ལ་བདག་མེད་ཟེར་ཅིག་བཤད་ཀྱི་འདུག་ཡང་ང་གང་ཟག་བདག་ཟེར་ནས་ཅིག་བཤད་ཀྱི་འདུག་དེ་ག་རེ་འདྲ་ལབ་བསྡད་ཡོད་ན་བསམ་པ་འགྲོ་ཞིག་རེད་བ་ཡ། དེ་བསམ་གི་རེད་བ་ཡ། འོ་ཡིན་ན་དེ་སྐབས་ཀྱི་བདག་མེད་ཞེས་པའི་བདག་མེད་ཟེར་ཡ་དེ་དཔེ་དེ་ག་ང་ཟེར་ཡ་བདེ་སྡུག་མྱོང་བ་པོའི་ང་ཁྱོན་ནས་ཡོད་མ་རེད་ཟེར་ནས་དེ་སྐད་ཆ་དེ་ཁྱོན་ནས་བཤད་ཡོད་མ་རེད་ད། བདག་མེད་ཞེས་པའི་བདག་ཟེར་ཡ་དེ་ཁོ་མེད་སྟངས་མེད་ལུགས་མེད་སྟངས་ཤིག་གི་ཐོག་ནས་བདག་མེད་ཟེར་ནས་བཤད་ཡོད་རེད། རེད་སོང་། འོ་ན་ང་ཚོ་གི་བདག་ཟེར་ཡ་དེ་འཛིན་སྟངས་དེ་ག་འདྲ་ཅིག་འཛིན་དགོས་རེད་ཟེར་དུས་སྒང་ལ་དཔེར་ན། སོ་སོ་ལ་ཚུར་དེ་ནས་ཕར་བསྐོར་ནས་ང་ཟེར་ཡ་དེ་ག་འདྲ་ཅིག་འཆར་གི་འདུག་ང་ཟེར་དེ་གང་ལ་ཡང་མ་ལྟོས་པའི་རང་དབང་འདྲ་བོ་ཅིག་སུ་གང་ལ་མ་ལྟོས་པའི་ང་ཟེར་ཅིག་དེ་འདྲ་ཅིག་འཆར་བསྡད་ཡོད་རེད། འོ་ན་སུ་གང་ལ་མ་ལྟོས་པའི་ང་དེ་འདྲའི་རང་དབང་ཅིག་ཡོད་རེད་པས། ཡོད་མ་རེད། འོ་ན་ང་ཟེར་དེ་ག་འདྲ་ཅིག་ཡོད་རེད། ང་ཟེར་དེ་ཕུང་པོ་ལ་ལྟོས་ནས་བཏགས་ཙམ་གྱི་ང་ཅིག་ཡོད། དེ་ཡོད་པའི་ཆ་ནས་ང་ཡོད། གང་ལ་ཡང་མ་ལྟོས་པའི་ང་ཅིག་འཛིན་དགོས་རེད། དེ་འཛིན་པ་ནང་བཞིན་དུ་མེད་པའི་ཆ་ནས་བདག་མེད་ཟེར་ཅིག་འོ་དེ་ནི་ཁྱད་པར་ཅིག་ངེས་པར་ཤེས་དགོས་འདུག་རེད་སོང་། ང་ཟེར་དང་བདག་གཞན་ཟེར་དུས་གང་གཞན་ལ་ལྟོས་ནས་ང་། བདག་ལ་ལྟོས་ནས་གཞན། བདག་གཞན་གཉིས་ཟེར་དེ་ཕ་རི་སི་རི་ནང་བཞིན་ལྟོས་ཚུལ་ཆེན་པོ་ཅིག་རེད། ཡིན་ན་ང་ཚོ་ག་རེ་རེད་ཟེར་དུས་བདག་ཟེར་དུས་གང་ལ་སུ་གང་ལ་མ་ལྟོས་པའི་བདག་ཅིག་བདག་ཧྲང་ཧྲང་བ་འདྲ་ཅིག་བདག་ཚུགས་ཐུབ་པ། འོ་དེ་འདྲ་ཅིག་འཛིན་བསྡད་ཡོད་རེད། དེ་འཛིན་པ་ནང་བཞིན་དུ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་པའི་ཆ་ནས་བདག་མེད། བདག་མེད་ཟེར་དུ་མེད་སྟངས་དེ་དེ་འདྲ་ཅིག་བཤད་ཡོད་རེད། ཡང་གང་ཟག་ཡོད་རེད། ང་ཡར་འགྲོ་ཡིན། ང་མེ་ལོ་འགྲོ་ཡིན། ང་གཅིག་ལ་འགྲོ་ཡིན་ཟེར་ཅིག་འདུག་ཨ། འོ་དེ་ཡོད་རེད། དེ་ག་རེ་ཟེར་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་ཅིག་ཡོད་རེད། ཅིག་མང་པོ་ཅིག་ལ་ལྟོས་པའི་ང་ཅིག་ཡོད། བདེ་སྡུག་མྱོང་བ་པའི་ང་ཡོད། རེད་སོང་། འོ་དེ་འདྲ་ཅིག་བཤད་དགོས། རེད་སོང་། འོ་དེ་བདག་འཛིན་ཕྲ་རགས་གཉིས་དེ་ལ་གོ་ན་འགྲིག་གི་འདུག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཟེར་འདུག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཟེར་དེ་ད་ལྟ་ང་ཚོ་གྲུབ་མཐའ་ནས་གྲུབ་མཐའ་ཕྱེ་བ་ཡིན་ན་རང་རྒྱུད་པ་མན་ཆད་ཀྱི་ཡང་བདག་འཛིན་ཅིག་བཤད་དགོས་རེད། ག་རེ་རེད་ཟེར་དུས་གང་ལ་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་ཟེར་དེ་ཕུང་པོ་དང་དེ་འདྲའི་ངོས་བཟུང་བ་ལ་མ་ལྟོས་པའི་རང་དབང་བའི་བདག་ཅིག་ཡོད་ཟེར། རེད་སོང་། ཕུང་པོ་དང་དེ་འདྲ་ལ་མ་ལྟོས་པའི་རང་དབང་བའི་བདག་ཅིག་ཡོད། ཅིག་གང་ཡང་ངོས་འཛིན་ལ་བྱེད་པ་ལ་མ་ལྟོས་པའི་རང་དབང་བའི་བདག་ཅིག་ཡོད་ཟེར་ནས། ག་རེ་ཟེར་རང་དབང་བའི་བདག་ཏུ་གྲུབ་པ་འཛིན་པའི་འཛིན་པ་ཅིག་བདག་འཛིན་ཡིན་ལབ་བསྡད་ཡོད་རེད། རེད་སོང་། ཕུང་པོ་དང་དེ་འདྲ་ལ་མ་ལྟོས་པའི་རང་དབང་བའི་བདག་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། དེ་མེད་པའི་ཆ་ནས་བདག་མེད། དེ་གྲུབ་མཐའ་ལྟག་མ་ཐལ་འགྱུར་བ་ལྟར་ན་དེ་བདག་ག་རེ་བདག་མེད་རགས་པ་རེད་མ་གཏོགས་བདག་མེད་ཕྲ་མོ་དེ་མ་རེད། བདག་མེད་ཕྲ་མོ་ཟེར་ཡ་དེ་ག་རེ་རེད། བདག་རང་ངོས་ནས་མེད་པ་ཟེར་ཡ་ཞིག་ཁྱད་པར་འདི་འདྲ་ཞིག་འདུག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པའི་འཛིན་པ་དེ་བདག་འཛིན་རགས་པ། གང་ཟག་རང་ངོས་ནས་ཡོད་པ་འཛིན་པའི་འཛིན་པ་དེ་བདག་འཛིན་ཕྲ་མོ་ཟེར། དེ་འདྲའི་ཁྱད་པར་ཞིག་འདུག་ཅིག་ངོས་བཟུང་གཞན་ལ་མ་ལྟོས་ནས་ ང་ཅིག་ཡོད་བསམ་པ་འདྲ་བོ་ཅིག་འོ་དེ་འཛིན་པ་ནང་བཞིན་དུ་བདག་ཡོད་རེད་པས། དེ་ཡོད་མེད་པའི་ཆ་ནས་རང་རྐྱ་ཐུབ་པའི་རྫས་སུ་གྲུབ་པའི་བདག་མེད་ཟེར་ཡ་དེ་རེད། ཅིག་གོ་རྒྱུ་འདྲ་ཅིག་སླེབས་སོང་། འདི་ནི་འདྲ་བོ་ཅིག་རེད། བྱས་ཙང་ད་འདི་འདྲ་གི་མེད་ལུགས་མེད་སྟངས་དེ་ཤེས་པ་ལ་སོ་སོ་གི་ཅིག་བློ་སྦྱོང་ག་ལ་གང་འཚམ་ཅིག་བྱེད་ཐུབ་པ་ཡིན་ན་ཡང་ཁོ་བློ་ལ་འཆར་ཡ་ཅིག་འདུག་ད་བློ་སྦྱོང་འདྲ་བོ་བྱེད་མ་ཐུབ་ཡོང་དུས་སྒང་ལ་དེ་ལམ་སང་ཅིག་འཆར་ཐུབ་ཡ་ཁག་པོ་རེད་འདུག་ཨ་ནི་བཞག་ན་དྲི་བ་ཡོད། རྩ་ཤེས་ན་དེ་གསུངས་འདུག་ཕུང་པོ་ལས་གཞན། དེ་ལ་ཕུང་མིན་དེ་དེར་མེད་ལས་དེ་ག་རེ་ག་ལེ་ལོ། དེ་ལ་ཕུང་མིན་དེ་དེར་མེད། ཨ་ལོ། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེ་མེད་དེར་དེ་མེད། ཨ་ནི་བདག་ཅེས་བྱ་བ་ད་གོང་ས་མཆོག་གིས་དེ་འདུན་པ་བསྒྱུར་ནས་བདག་ཅེས་བྱ་བ་ཕུང་དོན་མེད། བདག་ཅེས་བྱ་བ་གར་ཚ་བདག་ཅེས་བྱ་བ་ཕུང་དོན་མེད། ཡ་དེ་འགྲོ་མ་སོང་། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེར་མེད་དེ་དེར་མེད། བདག་ཅེས་བྱ་བ་ཕུང་། འོ་དེ་བདག་ཅེས་བྱ་བ་ཕུང་དོན་མེད། བདག་ཅེས་བྱ་བ་གང་ཞིག་ཡོད་རེད་བ། ངོ་དེ་རེད། ད་དེ་གར་ཚ། ཕུང་མིན་ཕུང་པོ་ལས་གཞན་མེད། ཕུང་མིན་ཟེར་དུས་སྒང་ལ། དེ་འདྲའི་གི་རང་དབང་གར་ཟེར་དུས་སྒང་ལ་དེ་འདྲའི་དཔེར་ན་ང་ཚོ་ལ་སྣང་བ་ནང་བཞིན་གྱི་དེ་འདྲའི་གི་གང་ལ་མ་གཏོགས་པའི་བདག་དེ་ཉིད། ཕུང་པོ་དང་ངོ་བོ་གཅིག་པའི་ཚུལ་གྱིས་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། འོ་ན་ཕུང་པོ་ལས་ངོ་བོ་ཐ་དད་པའི་ཚུལ་གྱིས་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། ཕུང་མིན་ཕུང་པོ་ལས་གཞན་མེད། ལས་སོང་། དེ་ལ་དེར་མེད་དེར་དེ་མེད། ད་དེ་འདྲའི་གི་རང་དབང་བའི་བདག་དེ་ཟེར་ན་མི་འདུག་རང་ངོས་ནས་གྲུབ་པའི་བདག་གང་ལ་མ་གཏོགས་པའི་བདག་དེ་ལ་ཡང་། ཕུང་པོ་དེ་དེ་ལ་བརྟེན། ཕུང་པོ་དེ་དེ་ལ་ཡང་ལྡན་པའི་ཚུལ་གྱིས་ཡོད་རེད་པས་ཟེར་ན་དེ་ཡང་ཡོད་མ་རེད། དེ་ཕུང་པོ་ལ་ཚུར་ཁོ་ལྡན་པའི་ཚུལ་གྱིས་ཡང་ཡོད་རེད་པས་ཟེར་ན་ཡོད་མ་རེད། འོ་ན་བདག་ཅེས་བྱ་བ་ག་འདྲ། བདག་ཟེར་དེ་ག་རེ་ཡོད་རེད། བདག་ཅེས་བྱ་བ་གང་ཞིག་ཡིན། ག་རེ་ཟེར། བདག་ཅེས་བྱ་བ་གང་ཞིག་ཡིན། འོ་ད་དེ་ཐ་མ་དེ་ག་རེ་ཟེར། འོ་ན་བདག་ཟེར་དེ་ག་འདྲ་འདྲ་བོ་ཅིག་ཡོད་རེད། ཕུང་པོ་ཚོགས་པ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་ཡོད་རེད། དེའི་ནང་ལོགས་ལ་བརྩི་ས་འགྲོ་ན་རག་གི་མ་རེད། ཕུང་པོ་ང་ཚོ་སྦྱོང་འདི་གང་ལ་གཟུགས་ཀྱི་ཕུང་པོ། ཚོར་བའི་ཕུང་པོ། འདུ་ཤེས་ཕུང་པོ། འདུ་བྱེད་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་ལྔ་པོ་གང་རུང་ལ་བརྟེན་ནས་བཏགས་ཙམ་གྱི་ང་གཅིག་ཡོད་རེད། ཡིན་ན་དེ་ང་ལྔ་པོ་དེ་ལ་བཏགས་ཙམ་གྱི་ང་གཅིག་ཡོད་རེད་ད། འདི་ལྔ་པོ་ནང་ལ་བརྩི་ས་འགྲོ་ན་བདག་གི་མཚན་གཞི་ཡང་རག་གི་མ་རེད། འདི་ལྔ་པོ་ལས་ལོགས་སུ་ཡང་བདག་ཡོད་མ་རེད། རེད་སོང་། འོ་ན་བདག་ཡོད་ཚུལ་དེ་ག་རེ་ཟེར། དེ་ལྔ་པོ་གང་རུང་ལ་བཏགས་ཙམ་གྱི་ང་གཅིག་ཡོད་རེད་ཟེར། འོ་དེ་འདྲའི་སྐད་ཆ་ཞིག་རེད། རེད་སོང་། དེ་ལ་དེར་མེད་དེར་དེ་མེད། བདག་ཅེས་བྱ་བ་གང་ཞིག་དེ་ཚིག་ཐ་མ་གཉིས་དེ་ག་རེ། ཕུང་མིན་ཕུང་པོ་ལས་གཞན་མེད། དེ་ལ་དེར་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་དོན་མེད། བདག་ཅེས་བྱ་བ་གང་ཞིག་ཡིན། འོ་དེ་རེད། བདག་ཅེས་བྱ་བ་ཕུང་དོན་མེད། བདག་ཅེས་བྱ་བ་གང་ཞིག་ཡིན། རེད་སོང་། འོ་དེ་ཡིན་དུས་གང་ལ་དེ་འདྲའི་གི་རང་དབང་བའི་བདག་དེ། རེད་སོང་། རང་དབང་བའི་བདག་དེ་ཕུང་པོ་དང་ངོ་བོ་གཅིག་པའི་ཚུལ་གྱིས་ཡང་མེད། ཕུང་པོ་ངོ་བོ་ཐ་དད་པའི་ཚུལ་གྱིས་ཡང་མེད། འོ་ན་དེ་འདྲ་མེད་ན་བདག་ཁོ་ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་དེ་མེད་རེད་པས་ཟེར། ལས་འབྲས་ཀྱི་རྟེན་གཞི་གྱུར་པའི་བདག་དེ་ཡོད་རེད། དེ་ཡོད་ཚུལ་དེ་དེ་ལ་བརྟེན་ནས་བཏགས་ཙམ་གྱི་བདག་ཅིག་ཡོད་རེད། དཔེར་ན་ང་ཚོས་ད་འདི་ནས་སྐབས་ལ་མཐོང་བཞིན་པའི་ཅོག་ཙེ་དེ་ཡིན་པ། འདི་ཅོག་ཙེ་མཉམ་པ་དེ་ཙམ་གྱིས་ཅོག་ཙེ་ཚིམ་དགོས་རེད། དེ་མ་ཡིན་ན་ཅོག་ཙེ་འདི་ནང་ལ་བརྩི་ས་འགྲོ་བ་ཡིན་ན་ད་ཅོག་ཙེ་ཟེར་དེ་ཁོ་དོན་གྱི་ངོས་ནས་ཅོག་ཙེ་ཅིག་རྙེད་དགོས་ན་རྙེད་གི་མ་རེད། ཁོ་རྙེད་ཡ་ཡོད་མ་རེད། ཁོ་ཆ་ཤས་སོ་སོ་ག་དེ་ཅོག་ཙེ་རེད་འདུག་ཁོ་མཚན་གཞི་ནང་གང་དེ་རེད་པས། དེ་རེད་པས། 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 ཚང་མ་ཕན་ཚུན་གཅིག་བསྲེས་བཞག་ན་བློ་ལ་བག་འཐོར་འདྲ་བོ་ཅིག་ཁོ་ཞིག་འགྲོ་ཉེན་འདྲ་བོ་ཅིག་ཡོང་དགོས་རེད། ཡང་དེ་ཚོ་ད་ཡང་ད་བདག་མེད་ཕྲ་མོ་ལ་སྐྱེ་སྟངས་འདི་ད་རང་ཡིན་ན་མིན་ན་ཧ་གོ་མི་འདུག་སྟེ། འོ་འདི་འདྲ་ཅིག་ཡང་བསམ་བློ་བཏང་ན། ཁོ་གཅིག་བསྟན་རྒྱལ་བ་རིན་པོ་ཆེ་དེ་པར་པོ་རེ་གསུང་གི་འདུག་ཡ། ཁྱེད་རང་ཚོ་ང་ལ་ལྟ་ན། ངས་ཅིག་བཤད་བསྡད་ཡ་དེ་ཁྱོད་ཚོ་མཐོང་གི་རེད། ངའི་ཕུང་པོ་དེ་ཁྱོད་ཚོ་མཐོང་བསྡད་ཡོད་རེད། དེ་ངས་མ་ཅིག་སྐད་ཆ་བཤད་པ་ལ་བརྟེན་ནས་དེ་སྐད་ཆ་བཤད་ཡ་ཀུན་སློང་དེ་ག་ལ་གང་འཚམ་ཞིག་འདི་འདྲ་ཅིག་ཡོད་ས་རེད་བསམ་པ་འདྲ་ཅིག་རྟོགས་དགོས་རེད། འོ་ན་ད་ཁྱོད་ཚོ་ཡ་མཐོང་བའི་ད་རྒྱལ་བ་རིན་པོ་ཆེ་དེ་ད་ག་རེ་ཕུང་པོ་དེ་རེད་པས། སྐད་ཆ་དེ་རེད་པས། དེ་འདྲ་བྱས་ནས་ཕར་ཆ་ཤས་སུ་ཕར་ཚུར་བྱས་ནས་གང་ཡང་རྙེད་གི་མ་རེད། ད་ག་ནང་བཞིན་ངས་ཁྱོད་ཚོ་ལ་མ་བཏང་འོང་དུས་གང་ལ་ཅིག་འདུག་ཟེར། ཁོ་འདུག་ཟེར། ཁོ་ཡོད་ན་ཁོ་དེ་ག་རེ་རེད། མགོ་དེ་རེད། ཕུང་པོ་དེ་རེད། ག་རེ་རེད། ངག་དེ་རེད། ཅིག་དེ་འདྲ་བྱས་ནས་ཕར་བརྩི་ས་འགྲོ་ན་རྙེད་གི་མ་རེད་ཟེར། འོ་ན་མ་རྙེད་ན་མེད་པ་རེད་པས་ཟེར། མ་རྙེད་ན་མེད་པ་མ་རེད། དེ་ལ་བཏགས་ཙམ་གྱིས་ང་ཅིག་ཡོད་རེད་ཟེར་ཏེ། འོ་དེ་ནས་གསུངས་འདུག་ཨོ་མིང་བཏགས། ཨོ་མིང་བཏགས་ཙམ་གྱིས་ཡོད་རེད། རེད་བ། དེ་ནི་བཏགས་ཙམ། ཁོ་བཏགས་ཙམ་གྱིས་ཡོད། ཁོ་རང་ངོས་ནས། ཨོ་ཁོ་ཅིག་གྲུབ་འཇོག་ཅིག་མེད། འདི་ནི་ཅིག་ཐོག་ནས་ཡོང་དགོས་ས་རེད། འདི་ར་ན་འགྲོ་ལ། ཡུལ་གྱི་ངོས་ནས་ཡོད་མ་རེད། ཡུལ་ཅན་ངོས་ནས་གྲུབ་པ་ཅིག་ཨོ། ཡུལ་གྱི་ངོས་ནས་ཡོད་མ། ཡུལ་གྱི་ངོས་ནས་དཔེར་ན་འདི་ཅོག་ཙེ་དང་ཅོག་ཙེའི་ངོས་ནས་ཨེ་ཡོད་ཟེར་ན་མེད། རེད་སོང་། འོ་ན་ཅོག་ཙེ་མེད་རེད་པས་ཟེར་ན་ཅོག་ཙེ་ཡོད་རེད། ག་རེ། འདི་ཆ་ཤས་དང་དེ་ཚོ་ལ་བཏགས་ཙམ་གྱིས་ཡོད་ཟེར། དཔེར་ན་ད་ལྟ་གནས་སྐབས་ལ་འདི་དེབ་འདུག་ཟེར། རེད་བ། དེབ་ཅིག་ངའི་ལག་པ་ལ་འཁྱེར་འདུག་ཟེར། ད་དེ་འདྲ་བྱས་ནས་འདི་ཤོག་ལྷེ་གཅིག་ཏུ་ཚུར་བཀོག་ནས་དེ་ནས་ད་ལྟ་དེབ་འདུག་ཟེར་ན་ད་ཡོད་རེད་ཟེར་ར། དེ་ནས་ཚུར་མང་པོ་ཅིག་བར་ཟེར། འདི་ཤོག་ལྷེ་རྐྱང་པ་དེ་བསྟན་བཞག་ན་དེབ་འདུག་ཟེར་ན་མི་འདུག་ཟེར་གི་རེད་བ། ཤོག་ལྷེ་གཅིག་འདུག་མ་གཏོགས་དེབ་མི་འདུག་ཟེར་ཡོང་གི་རེད་བ། ཁྱེད་ཚོ་དེ་ཡོད་སྟངས་དེ་འདི་འདྲ་ཅིག་འདུག་ཨ། དེ་ནི་ཚང་མ་དེ་ཅིག་ཁོ་ཚོགས་ ཚོགས་པ་དེ་དེབ་ཅིག་འདུག་ཁོ་ལྟ་ས་ཅིག་འདུག་ད་ཁོ་མ་བརྟགས་མ་དཔྱད་པའི་ངང་ནས་དེབ་ཅིག་འདུག་ངས་དེབ་ཅིག་ལག་པ་ལ་འཁྱེར་འདུག་ད་དེ་འདྲའི་དེབ་དེ་གང་རེད། ད་གིན་ཁོ་ལག་པ་ལ་འཁྱེར་ཡོད་དེབ་དེ་འདི་རེད་པས། འདི་རེད་པས། འདི་རེད། ཆ་ཤས་སོ་སོ་བསལ་ན་གང་ཡང་རྙེད་ཡ་མི་འདུག་རྙེད་ཡ་མི་འདུག་འོ་ན་དེབ་དེ་ཁྱོན་ནས་མེད་རེད་པས་ཟེར། མེད་མ་རེད། ཡོད་རེད། ཁོ་རང་གི་དེ་ཚོགས་པ་ལ་བརྟེན་ནས་ཁོ་བཏགས་ཙམ་རེད་སོང་། ཁོ་དེ་སྣང་ཙམ་བཏགས་ཙམ་གྱིས་ཡོད་རེད། དེ་མ་གཏོགས་ཁོ་འདི་ནང་ལོགས་ལ་བརྩི་ས་འགྲོ་ན་དེ་ཁོ་རང་མཚན་པ་ཅིག་ཁྱོན་ནས་རྙེད་ཡ་མི་འདུག་ཟེར། འོ་ད་དེ་འདྲ་ཅིག་བསམ་བློ་བཏང་དགོས་ས་རེད། ལགས་སོ། ཨ་ནི་སང་ཉིན་དུས་ཚོད་དེ་འདྲ་ཅིག